ར། ར། ཨ་ནི། ནམ་དུས་བཞི་ཟེར་ར། ནམ་དུས་བཞི་ཟེར་ན་ལོ་གཅིག་ལ་ང་ཚོ་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ལབ་ནས་བཞི་ཞིག་རེད། དེ་ལ་ནམ་དུས་བཞི་ཟེར་གི་རེད་ཟེར་ར། Four season. ནམ་དུས་བཞི་ཟེར་ན་དཔྱིད་ཀ་དབྱར་ཁ་སྟོན་ཁ་དེ་བཞི་ལ་ནམ་དུས་བཞི་ཟེར་གི་རེད་ཟེར། ལོ་གཅིག་ལ་ནམ་དུས་བཞི་ཡོད་རེད་ཟེར་ར། ཨ་ནི་དང་པོ་དེ་ལ་དགུན་ཁ་ཟེར་རེད་ཟེར། དགུན་ཁ་ཧ་གོ་སོང་ཨ། དགུན་ཁ་གི་དུས་ཚོད་དེ་ག་དུས་རེད་ཟེར་ན་ཕྱི་ཟླ་12་ནས་དང་པོ་གཉིས་པ་ཟླ་བ་གསུམ་འདུག་ར། ཟླ་བ་གསུམ་དེ་རེད། ཨ་ནི་ཕྱི་ཟླ་ཟེར་ན་འདྲ་དཔྱིད་ཟླ་ཟེར་ན་འདྲ་གཅིག་པ་རེད། ཡིན་ནའི་འབྲི་སྟངས་མི་འདྲ་བ་གཉིས་བྲིས་ཀྱི་འདུག་ར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ས་ལ་བཏགས་སླ། ཡང་ས་བ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ས་ལ་བཏགས་སླ་ལབ་ནས་གཉིས་བྲིས་ཀྱི་འདུག་ར། གཅིག་པ་རེད་ད་ལོ། ཕྱི་ཟླ་12་ནས་ཕྱི་ཟླ་2་པའི་བར་ཡིན། ཨ་ནི་དགུན་ཁ་གི་དུས་སུ་རྩྭ་དང་རྩི་ཤིང་། རྩྭ་ཟེར་ན་ང་ཚོ་ཆུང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 ་ཧར་བྷི་སི་ལབ་ར། དེ་ཚོ་ལ། ཨ་ནི་རྩི་ཤིང་ཟེར་ན་དེ་ནང་ལོགས་ལ་ཤིང་སྡོང་ཆེན་པོ་དེ་ཚོ་ཡང་ཚུད་རེད་ལ། ཨ་ནི་ཤིང་སྡོང་ཆུང་ཆུང་ང་ཚོ་ཤི་རབ་ཟེར་ར། Tree, shrubs. དེ་ཚོ་ཚང་མ་ག་ལ་དགུན་ཁ་དུས་ཚོད་ལ་སྐམ། ད་སྐམ་ཚར་བ་རེད་ཟེར་ར། སྐམ་ཟེར་ན་རྦད་དེ་ཤིང་སྡོང་མེད་མེད་ཆགས་མ་རེད། ད་ཡང་ཤིང་སྡོང་གི་ལོ་མ་དང་ཡལ་ག་སྔོན་པོ་ཆགས་ཡ་དེ་ཚོ་མེད་མེད་ཆགས་འགྲོ་གི་འདུག་ར། ཨོ་དེ་འདྲ་ཆགས་འགྲོ་གི་འདུག་ཟེར། ཨ་ནི་འབུ་སྲིན་ཟེར་ན་ངས་ག་ལབ་སོང་ཁ་སང་། Insect. འབུ་གྲོག་མ་འདུག་ཨ། འབུ་གྲོག་མ། འབུ་གྲོག་མ། Ant. ཨ་ནི་ཧོར་སི་ཕ་ལའི། སྦྲང་མ། སྦྲང་མ་འདུག་ར། ཨ་ནི་བ་ཊར་ཕ་ལའི། ཁྱོད་ཚོ་ཧ་གོ་གི་ཡ། བ་ཊར་ཕ་ལའི། ཕྱེ་མ་ལེབ། ཕྱེ་མ་ཁོ་ཚོ་ཀ་ལ། ཁོ་ཚོ་ཚང་མ་འབུ་སྲིན་ར། འབུ་ཆུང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 ་མང་པོ་འདུག་ཨ། ཚང་མ་འབུ་སྲིན་རེད་ད། ཧ་གོ་སོང་ཨ། འབུ་སྲིན། རྒྱ་མི་དེ་ཚོ་ཁ་ལག་ནང་ལ་འབུ་མང་པོ་ཟ་གི་འདུག་ཨ། དེ་ཚོ་འབུ་སྲིན་ར། དེ་རེད། འབུ་སྲིན་དང་། ཨ་ནི་སེམས་ཅན་ཟེར་ན་ཁ་སང་ང་ཚོ་སྒང་ལ་མང་པོ་བཞག་ཡིན་པ། སེམས་ཅན་ག་རེ་ག་རེ་ཡོད་རེད། མིང་ཞིག་ལབ་དང་། སྤྲེའུ། ད་རུང་སྤྲེའུ། སྟག་སྟག་བྱིའུ། དོམ། སེང་གེ། ཤ་བ་སྐེ་རིང་། ལུག་གླང་གོག་ལུ་གུ། ལུག་གླང་པོ་ཆེ། གླང་པོ་ཆེ། ད་རུང་། དོམ་ཁྲ། དོམ། ཕག་པ། ཕག་པ། རི་བོང་། རྟ། གཡག་འབྲི། ར། ཨོ་ཁེ། ཡ། ཨོ་ཁེ། ཨོ་ཁེ། དཔེ་ཡག་པོ་ལབ་སོང་། ཡ་ཡ། ཨ་ནི་སེམས་ཅན་ཟེར་ནས་དེ་ཚོ་ཁྱོད་ཚོ་ཧ་གོ་གི་འདུག་ར། ཨ་ནི་མང་པོ་རང་གི་ཚང་དུ་ཡོད་ནས་བསྡད་ཟེར། རང་གི་ཚང་ལབ་ན་ག་ལབ་སོང་། ཚང་ལབ་ན། ཚང་ནང་ལ་ར། འབུ་དང་སེམས་ཅན་ནང་ལ། ང་ཚོ། འབུ་དང་སེམས་ཅན་ནང་ཡོད་ས་དེ། ཚང་། ཡ་ཡ། ད་རུང་ད་འདིར་ད་ཚང་ལབ་ན་ང་ཚོ་སོ་སོ་བསྡད་ས་ནང་ཞིག་འདུག་ཨ། ནང་། ང་ཚོ་ནང་དཔེར་ན་ཁང་པ་ཡོད་ར་བསྡད་ས། དཔེར་ན། ཁྱིམ་ཚང་གང་ཁྱིམ་ཚང་གཅིག་ཁྱིམ་ཚང་གཉིས་ལབ་ཡོད་ཟེར་ར། ཁ་དེ་ཆ་གི་ཁྱིམ་མ་ཁྱིམ། ཚང་ང་ཚང་ཟེར་ར། ཁྱིམ་ཚང་། མི་ཚང་། མི་ཚང་། ཁྱིམ་ཚང་དེ་འདྲ་ལབ་ར། དུད་ཚང་། མི་ཚང་། ཁྱིམ་ཚང་དེ་འདྲ་ལབ་ར། དེ་རེད། ཨ་ནི། སེམས་ཅན་དེ་ཚོ་བསྡད་ས་ལ། སྟག་དེ་ཚོ་བསྡད་ས་ལ་ག་ལབ་རེད། སྟག་ཚང་ར། ཨ་ནི་ལུག་དེ་ཚོ་བསྡད་ས་ལ་ལུག་ཚང་། ཡང་མིན་ན་ལུག་ར། ལུག་དེ་ཚོ་བསྡད་ས་ཁོང་ཚོ། ང་ཚོ་ཀོམ་པའུན་ཌི་ལབ་ར། ཡ། ཤིང་གི་ཡོལ་བ་འདྲ་བོ་དེ་འདྲ་བྱས་ནས་ཁོང་ཚོ་བསྡད་ས་ཡོད་ཟེར་ར། ཨ་ནི་ད་ག་རང་དཔེ་ཡག་པོ། བྱ་དེ་ཚོ་བྱིའུ་དེ་ཚོ་བསྡད་ས་ལ་བྱིའུ་ཚང་། བྱ་ཆེན་པོ་དེ་ཚོ་བྱ་ཚང་ར། ཚང་ཟེར་ན་ཁོ་སེམས་ཅན་དེ་ཚོ་བསྡད་ས་ལ་ལབ་གི་འདུག་མི་དེ་ཚོ་བསྡད་ས་ལ། མི་བསྡད་ས་ཁང་པ་ལ་ཡང་ཚང་ལབ་ཡ་འདུག་ག་འདྲ་ལབ་གི་འདུག་མི་ཚང་། མི་ཚང་། ཁྱིམ་ཚང་ར། མི་གི་ཚང་ནི་མི་ཚང་རེད། ད་རང་མི་ཚང་ད་རང་། ཨ་ནི་ཡིབ་ནས་བསྡད་ཟེར་ན་ཡིབ་ལབ་ན། ཅི་ལ་ཡིབ་དགོས་ནོ། ཡིབ་པ་ལབ་ན་ང་ཚོ་གབ་པ་ལབ་དགོས་ར། གབ་པ། དཔེར་ན་ང་ཚོ་རྩེད་མོ་རྩེ་སིག་ཨེན་ཌི་ཧའིཌ་ལབ་ཤེས་ར། ཧའིཌ། འདི་ནོ་ཡིབ་པ། ཨ་ནི་ཁོ་ཚོ་ག་ལབ་དགོས་རེད་ཟེར་ན། དགུན་ཁ་གི་དུས་ཚོད་མི་གཞན་པ་གི་གནས་མ་ཤེས་ཡ་ཆེད་དུ་སེམས་ཅན་མང་པོ་ཞིག་ས་ཁ་ནང་ལ་ཨི་ཁུང་འདྲ་བོ་བྲུས་ནས་དེ་ནང་ལ་ཁོ་ཚོ་བསྡད་བསྡད་ཀྱི་ར། ཡིབ་ནས་བསྡད་ཟེར་དེ་རེད་ད། ཡ་ཡ། ཨ་ནི་རླུང་གྲང་མོ་ལྡང་། རླུང་གྲང་མོ་ལྡང་ལབ་ན་རླུང་གྲང་མོ་རྒྱག་གི་རེད་ཟེར་ར། རླུང་གྲང་མོ། རླུང་གྲང་མོ་ཡོང་གི་རེད་ཟེར་ར། གནམ་གཤིས་ཧ་ཅང་གྲང་མོ་ཡིན། གནམ་གཤིས་ལབ་ན། གནམ་གཤིས་ལབ་ན། གནམ་གཤིས་ལབ་ན་ཝེ་དར་ཟེར། ཉི་མ་གཅིག་གི་ག་ལབ་དགོས་རེད། ཉི་མ་དེ་ལ་ག་ལབ་དགོས། ཚ་བ་ཚ་བོ་འདུག་ཡང་ན་གནམ་གཤིས། རྒན་ལགས་ང་ཚོ་ཚང་མ་ཡང་བསྐྱར་ཡང་བསྐྱར་གོ་འདུག་རྒན་ལགས་ང་གོ་ཡི་འདུག་རང་གི་སྐད། ཧོ་ད་འགྲོ་སོང་། གོ་ཡི་འདུག་ད་གོ་འདུག་གོ་ཡི་འདུག་ཡ་ཡ། ཏིས་གོ་ད་གིན་ཨི་ཁོ་ལས་སོ་ར། ཧོ། ཡ་ཡ་ཡ། ཡེས། ཡ་ཡ་སྐད་ཞེ་དྲག་མ་རྒྱག་སྐད་ཞེ་དྲག་མ་རྒྱག་ལོ། ཕྲུ་གུ་གཞན་པ་ཚོ་གནས་ཤིག་རེད་ད་ལོ། ཡ་ཡ། ཨ་ནི་ཚང་དུ་རླུང་དྲོན་མོ་ལྡང་། གནམ་གཤིས་ཟེར་ན་ད་ག་ལ་འོ་རེད། ཉི་མ་གཅིག་གི་ང་ཚོ་གནམ་ཉི་མ་ཚ་བོ་བསྟན་ཡོད་ན་རེད། སྤྲིན་པ་འཁྲིགས་ཡོད་ན་འདྲ། ཡང་ན་ཆར་པ་བབས་ཡོད་ན་དེ་ཚོ་ཚང་མ་ག་ལ་འོ་རེད། གནམ་གཤིས་ལབ་ར་ང་ཚོ། ཉི་མ་ཤར་ཡོད་ན་གནམ་གཤིས་ཚ་བོ་འདུག་ཨ་ནི་ཆར་པ་བབས་ཀྱི་འདུག་ན་གནམ་གཤིས་དྲོན་མོ་འདུག་རླུང་རྒྱག་གི་ན་དེ་རིང་གནམ་གཤིས་དེ་རླུང་དཔེ་ཚ་བོ་འདུག་ཟེར་ར། རླུང་མང་པོ་རྒྱག་གི་འདུག་ར། ཨོ་དེར་ད། ཡ་ཡ། ཧ་ཅང་དྲོན་མོ་འདུག་ཟེར་ནས་very cool ལབ་ར། Very cold. ཨ་ནི་འཛམ་གླིང་ལབ་ན། འཛམ་གླིང་གང་ཚོ། ཨ་མེ་རི་ཀ། ཨིང་ལན། འཛམ་གླིང་ལབ་ན་world། འཛམ་གླིང་ལབ་ན་ས། ད་རང་དཔེ་ཡག་པོ། ཡ་ཡ། ད་རང་། ལུང་པ་ཚང་མ། འཛམ་གླིང་ལབ་ན་དེར་ད་ལོ། འཛམ་གླིང་ལབ་ན། ལུང་པ་ཚང་མ་འཛམ་གླིང་ནང་ལ་རྒྱལ་ཁབ་དཔེ་མང་པོ་ཡོད་ར། དཔེར་ན་seven continents ཟེར་གླིང་ཆེན། ང་ཚོ་ན་ཡིན་ན་ཨེ་ཤེ་ཡ་ཡིན་ཟེར་གོ་ར། ང་ཚོ་བོད་པ་དེ་ཚོ་ཨེ་ཤེ་ཡ་ཡིན་ནས་ཁྱོད་ཚོ་ད་ལྟ་ཡོ་རོབ་བསྡད་ས་ཡོ་རོབ་གི་continent་ར། ཡོ་རོབ་ཨ་ནི། དེ་འདྲའི་ནང་མང་པོ་ཡོད་རེད། རྒྱ་མཚོ་ཡོད་རེད། ཨེ་ཤེ་ཡ་ནང་ཡོད་ར། Yes, Tibet is near Asia. Yes. རེད་རེད། བོད་ཨེ་ཤེ་ཡ་ནང་ཡོད་རེད་ད། ཨ་ནི་ད་འཛམ་གླིང་ཟེར་ན་ང་ཚོ་གི་འཛམ་གླིང་རྒྱལ་ཁབ་ཚང་མ་ཡོད་ས་གི་ས་ཆ་རྡོག་རྡོག་དེ་ལ་ག་ལབ་ཡོད་ཟེར་ན། དེ་ལ་འཛམ་གླིང་ཟེར་ར། འཛམ་གླིང་world་ར། ཨ་ནི་འཛམ་གླིང་ཉི་མ་ཟླ་བ་དེ་འདྲ་ལབ་ཡོད་ར། ཡ་ཡ། ཨ་ནི་ས་ཆ་མང་ཆེ་བ་ཁ་བ་འབབ། ཁ་བ་འབབ་ཟེར་ན་snowfall་ལབ་ར། ཁ་བ་འབབ། མཚོ་དང་མཚེའུ། མཚོ་ཟེར་ན་རྒྱ་མཚོ་ཆེན་པོ་དེ་འདྲ་གོ་ཆོག་ར། རྒྱ་མཚོ་ཆེན་པོ་མགོ་གྲུ་གཟིངས་འདྲ་བོ་རེད་ཟེར་ར། མཚེའུ་ཆུང་ཆུང་དེ་ཚོ་རེད། མཚེའུ་ལབ་ན་ཆུང་ཆུང་། དཔེར་ན་ང་ཚོ་བོད་ལ་ལྷ་མོའི་ལྷ་མཚོ་དང་མ་ཕམ་གཡུ་མཚོ། མཚོ་ཡར་འབྲོག་གཡུ་མཚོ་ལབ་ཡ་དེ་རེད། མཚོ་མང་པོ་ཡོད་ར། བོད་ཀྱི་ས་ཁྲ་ཁ་སང་ལ་རེད། བོད་ཀྱི་ས་ཁྲ་ནང་ལོགས་ལ་ངས་མཚོ་དེ་ཚོ་བསྟན་ཡིན་པ་ར། རི་མཚོ་ཆུ། ཨ་ནི་ཆུ་ལབ་ན་ང་ཚོ་ནམ་རྒྱུན་འཐུང་ཡ་ཡི་ཆུ་དེ་རེད། རྒྱུག་ཆུ་ལབ་ན་brook, river་ར། ཆུ་མར་འགྲོ་བསྡད་མཁན་དེ་ཚོ་ལ་ག་ལབ་རེད། རྒྱུག་ཆུ་ལབ་ར། དེ་རེད། འཁྱག་པ་ཆགས་ཟེར་ན་ཆུ་དེ་ཚོ་གྲང་མོ་ཆགས་ནས་དེའི་སྒང་ལ་མཁྲེགས་པོ་ཆགས་ཡ་དེ་ལ་ག་ལབ་རེད། འཁྱག་པ་ཆགས། དཔེ་དེ་ཆུ་དེ་ཚོ་གྲང་མོ་ཆགས་འགྲོ་འཁྱག་པ་ཆགས་ར། ཡ་ཡ། དེ་ཁ་སང་ང་ཚོ་འགྲོ་ཚར་དང་ཡང་བསྐྱར་བཤད་སྦྱོང་འདྲ་བོ་རེད། དེ་ཧ་གོ་སོང་ཨ། ཡ་ཡ་ཡ། ཡ་ཡ། ཨ་ནི་དཔྱིད་ཀ་དེ་ག་དུས་རེད། སྤྱི་ཟླ་3པ། སྤྱི་ཟླ་3པ་ནས་སྤྱི་ཟླ་5པ་བར་དུ། སྤྱི་ཟླ་3པ་5པ་བར་དུ། ད་རང་ཕྱི་ཟླ་3པ་4པ་5པ་ཟེར་དེ་དཔྱིད་ཀ་གི་དུས་ཚོད་རེད་འདུག་ར། དཔྱིད་ཀ་གི་དུས་ཚོད་རེད་ཤག་ཨ་ནི་དཔྱིད་ཀ་གི་དུས་ཚོད་ག་རེ་ཡོད་རེད། ལྷགས་རླུང་མང་པོ་ཆགས་རེད། ཉི་མ་མང་པོ་ཤར། ཡ་ཡ་ཡ། ད་ངས་དྲི་བ་དྲིས་ད། ངས་དྲི་བ་དྲིས་ད་ལོ། མེ་ཏོག་གི་ལོ་མ་སྐྱེ་གི་ལོ་མ་ལ་མེ་ཏོག་དང་ཤིང་ཏོག་ཉི་མ་ཚ་བོ་ཤར་རེད། སྒོ་ང་ཤར་གི་རེད། ཚང་མ་ཡར་སྐྱེ་རེད། རི་བོ་ལ་མེ་ཏོག་སྐྱེ་གི་རེད། རྩྭ་དང་རྩི་ཤིང་དེ་ཚང་མ་ཡར་སྐྱེ་གི་རེད། མེ་ཏོག་ཤར། འབུ་ཐིར། བྱིའུ་ཐིར། ལུ་གུ་ཐིར། ཤིང་སྔོན་ནས་ས་བོན་བཏབ་ཀྱི་རེད། བྱིའུ་ཐིར། བྱ་དང་བྱིའུ། ཉི་མ་ཚ་བོ་མང་པོ་ཅིག་ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ཡ་ཡ་ཡ། ད་ངས་དྲི་བ་དྲིས་ད་ལོ། ཚང་མ་ཡག་པོ་ལབ་སོང་། ཨ་ནི། དེ་དེ་བ་དཔྱིད་དུས་སུ་ལྷགས་རླུང་མང་པོ་རྒྱག་ལབ་ཤི་དོ། ལ་དང་ལྷ་ག་ས་ལྷགས། ར་དང་ལ་ཕྱི་རླུང་གི་རླུང་ཟེར་ཤི་དོ། ལྷགས་རླུང་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ལྷགས་ཟེར་དེ་དང་རླུང་ཟེར་དེ་གཉིས་ལ། ལྷགས་པ་དང་རླུང་ཟེར་ཤི་དོ། དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ལྷགས་པ་ཟེར་ཤི་དོ། ལ་དང་ལྷ་ག་ས་ལྷགས། ལྷགས་པ་ཟེར་ཤི་དོ། རླུང་བུ་ཆུང་ཆུང་། རླུང་བུ་སིལ་སིལ་ཡོང་བ། རླུང་བུ་སིལ་སིལ་རླུང་ཆུང་ཆུང་ཞིག་ལྡང་ཡ་དེ་ལ་ག་རེ་ལབ། ལྷགས་པ་ལྡང་ལབ་ར། ལྷགས་པ་ཟེར། ཨ་ནི་རླུང་ཟེར་ཡ་དེ་རླུང་ཆེན་པོ་ལྡང་ཡ་རེད། ཆུང་ཆུང་འདྲ་མི་འདྲ། རླུང་ཆེ་ཆུང་འདྲ་མི་འདྲ་ཡོད་ར། ཡ་ཡ། ཨ་ནི་དགུན་དུས་སུ་འཁྱགས་རོམ་ཆགས་ཟེར། འཁྱགས་རོམ་ཆགས་ཟེར་ན་འཁྱག་པ་ཆགས་ཟེར་ན་གཅིག་པ་ར། འཁྱགས་རོམ་ཞུ་ནས་ཟེར་ན། ཞུ་ནས་ཟེར་ན་ག་ལབ་རེད། འཁྱགས་རོམ་ཞུ་ཟེར་ན། ཞུ་བ། ཆར་པ་ཞུ་བ། ཉི་མ་ཚ་བོ་ཆགས་རེད། གངས་ཞུ་རེད། ཆར་པ་ཞུ་ར། ཡ་ཡ། ས་གཞི་ལ་ཚ་དྲོད་སླེབས་ཟེར། ས་གཞི་ཟེར་ན། ས་གཞི་གནམ་དུས་བཞི། མི་དེ་ཚོ་ར། ས་གཞི་ལབ་ན་འདིར་ད་ངས་འགྲེལ་བཤད་རྒྱག་ཡིན་ད། ཁྱོད་ཚོ་ཉན་ནང་དུས་བཞི་མ་རེད་ད། ས་གཞི་ལབ་ན་འདིར་ད། དཔེར་ན་ཤིང་ནགས་ཡོད་ས། རི་ཡོད་ས། ཐང་ཡོད་ས། ཁང་པ་ཡོད་ས། མི་བསྡད་ས། ལམ་ཁ་རྒྱག་ས་ག་རེ་ཡིན་ན་ཚང་མ་ལ་ག་ལབ་རེད། ས་གཞི་ལབ་རེད་ད་ལོ། ས་གཞི། ཧ་གོ་སོང་། ས་གཞི་ལབ་རེད་ད། ཧ་གོ་སོང་། ས་གཞི་ལ། ས་གཞི་ལ་ཚ་དྲོད་སླེབས་ཟེར་ན་ག་རེ། འདི་ལ་གཉིས་སླེབས་འདུག་ར། ཚ་བ་སླེབས་པ་དྲོད་སླེབས་པ་གཉིས་པ་གཅིག་པ་ར། ང་ཚོ་གཟུགས་པོ་ལ་དྲོད་ཡོད་རེད། ང་ཚོ་གཟུགས་པོ་ལ་ཚ་བ་ཡོད་རེད་ར། ཚ་བོ་ཆེ་བ་རེད། ད་རང་དཔེ་ཡག་པོ། ག་ར་ད་གྲང་ང་གྲང་མོ་ར། ཨ་ནི་དེ་ལ་རི་ལུང་ཐང་ཟེར་གསུངས་འདུག་ཨ། རི་ལུང་ཐང་ཟེར་བཞིན་འདུག་ཨ། རི་ལུང་ག་རེ་རེད་ང་ཁུ་ཡོད། ལ་ད། རི་གཉིས། རི་ཆེན་པོ་གཉིས་དཀྱིལ་མ་ལ། ས་ཆ་དེ་ལ་ལུང་པ་ཟེར་གི་རེད། ད་ག་རང་དཔེ་ཡག་པོ། ཝེ་ལི་ལབ་རོ། ང་ཚོ་དབྱིན་ཇི་སྐད་ནང་ཡིན་ལ་ཝེ་ལི་ཟེར་བ། དཔེར་ན་རི་གཉིས་ཀྱི་བར་གི་ས་ཆ་སྟོང་པ་ཆེན་པོ་དེ་ལ་ག་ལབ་རེད། ལུང་པ་ཟེར་ར། ཨ་ནི་ལུང་པ་གཞན་པ་ག་རེ་ཟེར་ན། ང་ལུང་པ་བོད་ནས་ཡིན་ཟེར། ངའི་ཕ་ཡུལ་བོད་ལུང་པ་རེད་ཟེར་ར། དེ་ལ་བེད་སྤྱོད་བཏང་ར། ལུང་པ་ཟེར་ན། ལུང་པ། ཨ་ནི་རི་ལབ་ན་ཧ་གོ་ར། མའུན་ཊེན་ལབ་ར། ཧིལ་སི། རི་ཆེན་པོ་དེ་ཚོ་ལ་མའུན་ཊེན་བྱས། ཨ་ནི་རི་ཆུང་ཆུང་དེ་ཚོ་ལ་ཧིལ་སི། ཡེ་སི། ལ་ད། ང་ཀ་མ་ར་ཨོན་ཡོད། ཡིན་ན་ཆུ་ཚོད་ལ་ང་རང་ཀ་མ་ར་ཨོན་རེད་མི་འདུག་ང་ཅག་ལ་ད་ང་གོ་མ་སོང་། ང་ཅག་ལ་ཀ་མ་ར་ཨོན་བི་ཌི་ཡོ་ཨོན་འདུག་ཨ། ཡིན་ན་ཁྱོད་ཚོ་ལ་བི་ཌི་ཡོ་ཨོན་རེད་མི་འདུག་ཨ་ལས་ཁྱོད་ཚོ་ལ་ངས་སི་ཀི་རིན་ཤེར་བཟོ་རྒྱུ་མཐོང་མི་འདུག་མ་རེད། སི་ཀི་རིན་ཤེར་མཐོང་གི་འདུག་ཡིན་ན། ཨོ་ཤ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 ། ལ་ད་ལ་ད་ག་ཡ་མ་རེད། དཀའ་ངལ་འཕྲད་སོང་། ད་ཁྱོད་ང་མཐོང་གི་འདུག་ང་དང་གི་ཁྱོད་ང་མཐོང་གི་མི་འདུག་ང་རང་གི་བི་ཌི་ཡོ། ཨ་ལས་ཡ་ཡ་ཡ་ག་ཡ་མ་ག་ཡ་མ་རེད། དེ་ལྟ་ལ་ང་མཐོང་གི་མི་འདུག་ད་མཐོང་གི་འདུག་ཡ་ཡ། ངས་སི་ཀི་རིན་ཤེར་བཟོ་རྒྱུ་དེ་མཐོང་གི་འདུག་ར། ཨོ་ཡ་ད། ཨ་ནི་ཏག་ཏག་རེད། ཏག་ཏག་རེད། ཡ་ཡ་ཡ། ཨ་ནི་ཐང་ཟེར་ན་གྷ་རའུན་ཌི་ཟེར་ར། ཐང་ཆེན་པོ་ཡོད་རེད། ཐང་ཆུང་ཆུང་ཡོད་རེད། ཨ་ནི་ཐང་ལ་ང་ཚོ་ག་ལབ་སོང་། བྱེ་ཐང་རྩྭ་ཐང་དེ་འདྲ་ཡོད་རེད་ལབ་ཡིན་པ། བྱེ་མ་མང་པོ་ཡོད་ས་ཐང་དེ་ལ་བྱེ་ཐང་། རྩྭ་མང་པོ་ཡོད་ས་ཐང་དེ་ལ་རྩྭ་ཐང་ལབ་ར། ཨ་ནི་ང་ཚོ་རྐང་རྩེད་སྤོ་ལོ་ཕུཊ་བོལ་རྐང་རྩེད་སྤོ་ལོ་དེ་ཚོ་ག་བ་དེ་ལ་ཐང་གི་རྩེ་ར། ཐང་གི་རྩེད་མོ་རྩེ་གི་ར། ཨ་ནི་རི་ལུང་ཐང་གསུམ་ལ་ལྗང་མྱུག་འབུས་ཟེར། ལྗང་མྱུག་འབུས་ཟེར་དེ་ག་ལབ་སོང་། ལ་ཇ་ད་ཇ་ང་ལྗང་། ས་མ་ད་ས་མ་ད་མ་ད་ཉ་ཞ་ཉུ་གུ་མྱུག་འ་བ་ས་སུ་འབུས། ལྗང་ཁུ། ཚང་མ་རྩྭ་དང་རྩི་ཤིང་དེ་ཚོ་ཚུན་ཚོད་ལྗང་ཁུ་རེད། ད་ལྗང་མྱུག་ཟེར་ནས་དེར་ད། ས་ལ་ཆེན་པོ་ས་ཆེན་པོ་ཆེན་པོ་ཚང་མ་ལྗང་ཁུ་ལྗང་ཁུ། དེར་ད། དཔེར་ན་ང་ཚོ་སིཌ་ཡོད་ར། ས་བོན་ས་བོན། སིཌ། ཧ་གོ་ཡ། ས་བོན། ས་བོན་དེ་ཚོ་ང་ཚོ་ས་འོག་ལ་མར་ས་འོག་ལ་བཞག་ཨ་ནི་ས་འོག་ལ་མར་བཞག་ཚར་རྗེས་དེ་མགོ་ལ་ཆུ་འདྲ་བོ་བླུགས། ཉི་མ་བཞག་ཨ་ནི་ག་ལེ་ག་ལེ་ཡར་དང་པོ་དང་པོ་སྔོན་པོ་ཤི་གི་འདུག་ཨེ། སྔོན་པོ་སྔོན་པོ་དང་པོ་ཤི་ཡ་དེ་ག་རེ། མི་སུ་ཡིན་ན་ནི་ང་ལ་འདི་བྱུང་རེད། མི་སོ་ན་མེ་ཏོག་དེ་ཚོ་ང་ཚོ་མར་བཏགས་སོན་བཏགས་ཤོག་ར་སོན། སོན་བཏགས་དང་པོ་དང་པོ་ས་སྒང་ལ་ཆུང་ཆུང་ཤི་གི་འདུག་དེ་ལ་ལྗང་མྱུག་འབུས་ལབ་གི་རེད་ད་ལོ། མྱུ་གུ་འབུས། ལྗང་མྱུག་འབུས། ལྗང་མྱུག་འབུས་ཟེར་ན་རེད། ཡང་མིན་ན་ས་མ་ད་མ་ཡ་ད་ཉ་ཞ་ཉུ་གུ་མྱུ། ག་ཞ་གུ། འ་བ་ཞ་འབུ་ས་འབུས། མྱུ་གུ་འབུས་ཟེར་ར། མྱུ་གུ་ཤི། ཨ་སོང་། ཡ་ཡ། ཨ་ནི་ཞིང་པ་ལབ་ན། ཞིང་པ་ལབ་ན། ཞིང་པ་ལབ་ན། ཕི་ནི་ར། ཞིང་པ་ཞིང་པ་ཞིང་ཁ་ནང་ལུ་མི་བཟོ་མཁན། ཞིང་པ་ནང་ལུ། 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 རྗེས་དང་གྲོ་ཞིབ་བཏབ་མཁན་དེ་ཚོ། ཨོ་ད་རང་དཔེ་ཡག་པོ། ཅེ་གྲོ་དེ་ཚོ་ནང་ལུ། ཞིང་པ་ཞིང་པ་དེ་ཚོ་ཚང་མ་བྱེད་འོས་རེད། ཞིང་པ། ཞིང་ཁ་ནང་ལུ་མི་བཟོ་མཁན་དེ། ཞིང་ཁ་ནང་ལས་ཀ་བཟོ་མཁན་མི་དེ་ཚོ་ག་ལབ་རེད། ཞིང་པ་ལབ་རེད་བ། ཞིང་པ། ཨ་ནི་ཞིང་ཁ་ལ་འབྲས་དང་གྲོ་དང་ཨ་ནི་སྲན་མ་དང་ནས་དེ་འདྲས་བཏབ་ནས་འཚོ་བ་སྐྱེལ་མཁན་མི་དེ་ཚོ་ལ་ཞིང་པ་ལབ་ར། ཨ་ནི་ཞིང་རྨོ་ཟེར་ན། ཅིག་རྨོ་བ། ཀྲང་མ་རེད། ཞིང་རྨོ། ཡ་ཡ་ད་ངས་ལབ་ཡིན་ད་ངས་ལབ་ཡིན་ད་ལོ། ཞིང་རྨོ་ཟེར་ན་ག་རེ་རེད་ཟེར་ན། བུ་མོ་རེད། ཞིང་རྨོ་ཞིང་རྨོ་ཟེར་ན་འདིར་ད་པ་ལོ་ལབ་ར་པ་ལོ་ཨིན་ཇི་སྐད་ལ། ཨ་ནི་འདི་ལབ་ར་ཞིང་རྨོ་ཟེར་ན་དཔེར་ན་བ་ཕྱུགས་གཉིས་ཀྱི་བར་ལ་ལྕགས་འདྲ་བོ་ཅིག་རྩེ་རྣོ་བོ་ཞིག་ས་ལ་དྲུད་བཅུག་ནས་ཁོང་ཚོ་གི་ས་དེ་ཚོ་ཡར་སྤོ་གི་འདུག་ར། ཡང་མིན་ན་ང་ཚོ་འཕྲུལ་ཆས་དེ་འདྲ་འདུག་ར་ཊེག་ཊར། མ་ཀོ། ཊེག་ཊར་དེ་འདྲའི་ཁོང་ཚོ་གི་ས་ལ་ལྕགས་རྩེ་རྣོ་བོ་ཞིག་དྲུད་ནས་ས་དེ་ཚོ་ཡར་བརྐོ་གི་འདུག་ར། དེ་ལ་ཞིང་རྨོ་བ་ཟེར་ར། ཐོ་ལ་ཇི་ཐོ་ལ་ཇི། ཧ་གོ་སོང་། ཞིང་རྨོ་བ། ཨ་ནི་ས་བོན་བཏབ་ཟེར་ནས་ས་ཡར་ཕེབས་ཚར་དེ་ནང་ལ་མ་ང་ཚོ་སིཌ་ཟེར་ནས་གི་ས་བོན་ཡིན་ན་འདྲ་མེ་ཏོག་ས་བོན་ཡིན་ན་འདྲ་གང་ལྟར་ས་བོན་དེ་ཚོ་ས་འོག་ལ་མར་མནན་པ་དེ་ལ་ས་བོན་བཏབ་ཟེར་གི་ར། ད་རང་། ཨ་ནི་བྱ་དང་བྱིའུ། བྱ་ཟེར་ན་བྱ་ཆེན་པོ་དེ་ཚོ་ལ་གོ་དགོས་རེད། ང་ཚོ་བྱ་རྒོད་དང་གླག་དང་དེ་འདྲ་ལབ་ཡོད་ར། བྱིའུ་ལབ་ན་བྱིའུ་ཆུང་ཆུང་དཔེར་ན་ང་ཚོ་ཁང་པ་ཉེ་འགྲམ་བསྡད་དེ་ཉིད་དེ་ཆུང་ཆུང་དེ་འདྲ་འདུག་ར། བྱིའུ། ཁུ་བྱུག་ཟེར་ན་སྐད་སྙན་པོ་གྲགས་དེ་ཉིད་ཤི་ཁ་སང་ངས་ཡར་ལ་ཡིན་པ་ཧ་གོ་སོང་། ཁུ་ཁུ། ཨ་ནི་འཇོལ་མོ་ཟེར་ན་མཚན་མདོག་སྙིང་རྗེ་མོ་ཡིན་ཉིན་ཞེས་རེད་ཤག་སྐད་སྙན་པོ་གྲགས་ཉིན་ཞེས་ར། ཁྱོད་རང་སྐད་དཔེ་སྙན་པོ་འདུག་སྐད་ཁུ་བྱུག་ནང་བཞིན་འདུག་ཟེར་ར། ཁྱོད་རང་སྐད་དཔེ་སྙན་པོ་འདུག་བྱིའུ་འཇོལ་མོ་ནང་བཞིན་སྐད་སྙན་པོ་འདུག་ཟེར་དེ་འདྲ་ལབ་ཡ་ར། སུ་གཅིག་གི་ཅུ་ཅུར་སྐད་སྙན་སྒྲོག་སུ་ཅུ་ཅུར་ཟེར་ན་ཁོང་ཚོ་གི་སྐད་རྒྱག་སྟངས་དེ་ལབ་ཡོད་ར། སྐད་སྙན་པོ་གྲགས་གི་འདུག་ཨ་ནི་བྱིའུ་དེ་ཚོས་སྒོ་ང་བཏང་གི་རེད་ཟེར་ཀ་གི་དེ་ཟེར་ར། སྒོ་ང་བཏང་། ཨ་ནི། འབྲུ་གཡག་གི་རོ་པ་གཡག་འདྲ་བོ་ཞིག་ཤ་གཡག་དང་མ་རེད། ནག་པོ་དེ་འདྲ་ཅིག་རེད། དེ་ལ་ག་ལབ་རེད། འབྲི་ལབ་ར། འབྲི་ལ་བེ་གུ་ཞེས། ཁོང་ཚོ་སྤུ་གུ་དེ་ལ་ག་ལབ་བེ་གུ་ཞེས། རྟ་དེ་ཚོ་སྤུ་གུ་ལ་ཏེ་གུ་ཞེས། ཡ་ཏེ་གུ་ཞེས་གི་རེད་ཟེར་ར། ཨ་ནི། ས་གཞི་ཡོད་ཚད་སྔོ་ལྗང་མེར་བྱས་ཟེར། དེ་ནི་ང་ཚོ་ས་གཞི་ལ་ནི་ངས་མང་པོ་ལབ་སོང་ཨ། རི་ཁང་པ་ཤིང་ནགས་ཆུ་ཚང་མ་ཡོད་ས་དེ་ཚོ་ག་ལ་རེད། ས་གཞི་ལ་རེད་ལབ་ཡིན་པ། ཨ་ནི་དེ་ཚོ་སྔོན་པོ་ཆགས་འགྲོ་གི་རེད་ལབ་ཤེས་ར། ད་དེ་ལབ་སྟངས་མ་འདྲ་བ་ག་ནས་སྔོ་ལྗང་མེར་ཆགས་འགྲོ་གི་རེད་ཟེར། ང་ཚོ་སྐད་ཆ་སྙིང་རྗེ་མོ་འདྲ་བ་བཤད་ན་སྔོ་ལྗང་མེར་ཆགས་འགྲོ། རྫོགས་རྫོགས་བཤད་ན་ལྗང་ཁུ་ཆགས་འགྲོ་གི་རེད་ལབ་ཡོད་དེ་ར། མེ་ཏོག་ག་རེ་ཆགས་རེད་ཟེར་ན་སྤང་རྒྱན་མེ་ཏོག་ལུ་གུ་མེ་ཏོག་སོགས་མེ་ཏོག་སྣ་མང་ཤེས། མེ་ཏོག་མང་པོ་ཤེས་ཀྱི་རེད་ཟེར་ར། སྣ་མང་ཟེར་ན་འདྲ་མི་འདྲ། ཝེ་རའི་ཊི། ར། སྣ་མང་ན་འདྲ་མི་འདྲ་མ་རེད། རེད་རེད། སྣ་མང་ལབ་ན་སྣ་ཁ་འདྲ་མི་འདྲ། མང་པོ། སྣ་མང་ལབ་ན་འདྲ་མི་འདྲ་མང་པོ། ད་རང་། འདི་ཚོ་ཚང་མ་ང་རང་ཨ་ཕ་འགྲེལ་བཤད་རྒྱག་ཚར་སོང་། ཨ་ལས། ག་ཡེ་མ་རེད། ད་ཁྱོད་རང་འགྲེལ་བཤད་རྒྱག་ས་ན་ཁྱོད་རང་ཡང་བསྐྱར་ཡག་པོ་བྱས་ངས་རྒན་ལ་ངས་ལྟ་ཡིན་ད་ལོ། ཧ་གོ་འདོད་ལྟ་ནས། ད་ང་ཚོ་འཛིན་གྲྭ་དེ་རིང་དངོས་གནས་འགྲོ་ཡ་འདིར་ད་ལོ། ཡག་ག་ང་ཚོ་སྤུ་གུ་མང་ཆེ་བ་ད་ལྟ་གཞི་ནས་འགྲོ་ཡ་ར། ཡ་ཡ། ཨ་ནི་ད་ཁ་སང་ང་ཚོ་དགུན་ཁ་དང་དབྱར་ཁ་གཉིས་དཔྱིད་ཀ་གཉིས་འགྲོ་ཚར་སོང་ར། ད་ནང་ཐིག་ཞིག་གི་ནང་ནས་གསུམ་པ་དེ་དབྱར་ཁ་ཟེར་བ། ད་བ་ཡི་ཏོག་ཡ་ར་དབྱར་ཁ་ཟེར། དབྱར་ཁ་ཟེར་ར། དབྱར་ཁ་ནི་ཕྱི་ཟླ་6་པ་ནས་ཕྱི་ཟླ་7་པ་8་པ་སོང་སྟེ་དབྱར་ཁ་གི་དུས་ཚོད་རེད་ཟེར་ར། དབྱར་ཁ། ཕྱི་ཟླ་6་པ་ནས་ཕྱི་ཟླ་8་པའི་བར་དབྱར་ཁ་གི་དུས་ཚོད་རེད་ཟེར་ར། ཧ་གོ་སོང་། ཡ་ཡ། དགོན་པ་12་པ་ད་དགུན་ཁ། འབྲུ་རིགས་ལ་ཞིག་འདུག་ཨ་འདི་ཨམ་བར་དང་འདྲ་ཞིག་འབྲུ་ར་ག་ར་ག་ས་རེད། འབྲུ་རིགས་ལ་ཞིག་འབྲུ་རིགས་ལ་དེ་ཁོ་རོབ་སི་ལ་ཡོད་ར། ཁོ་རོབ་སི། འབྲུ་རིགས་ལ་ནི་དཔེར་ན་གྲོ་ནས་སྲན་མ། ཚང་མ་འབྲུ་རིགས་རེད་ད། ཧ་གོ་སོང་། ང་ཚོ་ཟ་ཡག་གི་འབྲུ་རིགས་ལ་ད། དགོན་པ་ནས་12་པ་ད་སྟོན་ཁ་རེད། ད་ལྟ་ང་ཚོ་འདི་རེད་ད། དབྱར་ཁ་འགྲོ་གི་འདུག་ར། དབྱར་ཁ་ལྟ་ཡིན་ད་ལོ། སྟོན་ཁ་རྗེས་ལ་ལྟ་ཡིན་ད། ད་ལྟ་ཕྱི་ཟླ་6་པ། 7་པ། 8་པ། དེ་སོང་སྟེ་དབྱར་ཁ་གི་དུས་ཚོད་རེད་ཟེར་ར། ལོ་གཅིག་གི་ནང་ལ་དུས་ཚོད་ཆེ་ཤོས་དེ་རེད། དབྱར་ཁ་ར། དབྱར་ཁ་ལ་ཟླ་བ་གསུམ་ཡོད་རེད། དེ་ཟླ་བ་གསུམ་དེ་ག་རེ་ག་རེ་རེད་ཟེར་ན་ཕྱི་ཟླ་6་པ། 7་པ། 8་པ་དེ་ར། ཇུན། ཇུ་ལའི། ཨ་གསྟ་ལབ་ར། དེར་ད་ཡ་ཡ། ཨ་ནི་འབྲུ་རིགས་ལ་ནི་ངས་ག་ལབ་སོང་ད་ལྟ། འབྲུ་རིགས་ལབ་ན། འབྲུ་རིགས་ལབ་ན། འབྲུ་ལབ་ན་གཡག་གི་གཡག་འདྲ་བོ། མ་རེད་མ་རེད་མ་རེད་མ་རེད། དེར་ད། དེར་དེ་དོགས་ཆ་ཁ་རེད། དེ་དོགས་ཆ་ཁ་རེད་ད། གཡག་འདྲ་བོ་འབྲུ་དེ་ལ་ག་ལབ། ཨ་བར་དང་འདྲ་གི་འབྲུ་རེད། འདི་ཨ་བར་དང་འདྲ་ཞིང་འབྲུ་རེད་འདུག་ར། འདིར་ད། ཨ་བར་དང་འདྲ་ཞིང་འབྲུ་ར་ག་ར་ག་ས་རེད། འབྲུ་རིགས་ལབ་ན་འདིར་ད། གྲོ། ནས། སྲན་མ། ཧ་གོ་སོང་། ཁོ་ཚོ་ཚང་མ་ལ་ག་ལབ་རེད། འབྲུ་རིགས་ལབ་རེད། ཧ་གོ་སོང་། ཨ་ནི་ག་ལབ་རེད། མ་རྨོས་ལོ་ཏོག་ལ་ཧ་གོ་གི་ཡ། ཀོན། མེཛ། མ་རྨོས་ལོ་ཏོག་ཧ། མ་རྨོས་ལོ་ཏོག་ཁོ་ཚོ་ཚང་མ་ག་རེ། མེཛ། དེ་ཚོ་ཚང་མ་ག་ལ་འབྲུ་རིགས་ལབ་རེད་ད། ཧ་གོ་སོང་། འབྲུ་རིགས། ཧ་གོ་སོང་། འབྲུ་རིགས་མང་པོ་འདུག་ནང་ཆ་ང་ཚོ་ག་རེ་འབྲུ་རིགས་སྣ་ལྔ་ལབ་རེད་བ། གྲོ་ནས་སྲན་མ། ནས་དེ་ཚོ་ལ་ག་ལ་འབྲུ་རིགས་ཟེར་ར། ད་ལྟ་ང་ཚོ་གཡག་དང་འབྲི་ཟེར་ཡ་དེ་ཨམ་བར་དང་འདྲ་གི་འབྲི་རེད། འདི་ག་རེ་ཞིག་ཨམ་བར་དང་འདྲ་ཞིང་འབྲུ་རེད་འདུག་ར། འབྲུ་རིགས། དོགས་ཆ་རྦད་ཁ་རེད་འདུག་ར། གཅིག་དེ་གུ་གུ་རེད་ཤག་གཅིག་དེ་ཞ་ཅི་རེད་ཤག་ད་ལྟ་ང་ཚོ་ཞ་ཅི་ཡིན་རྒྱུ་དེ་ལབ་འདུག་ར། ཨམ་བར་དང་འདྲ་ཞིང་འབྲུ་ཟེར་འདི་ལ་ཞ་ཅུ་ལབ་ར། འབྲུ་རིགས། འབྲུ་རིགས་དང་། ཨ་ནི་འབྲུ་རིགས་ཁ་སང་ང་ཚོ་གྲོ་ནས་སྲན་མ་དེ་འདྲ་མང་པོ་ལབ་ཡིན་པ། སྒང་ལ་ཟ་ཡ་རིགས་དེ་ཚོ་ལ་འབྲུ་རིགས་ཟེར་ར། ཨ་ནི་ང་ཚོ་ངང་ལག་ལབ་ར། བ་ན་ན་ལ། ངང་ལག་ཨ་ནི་ཀུ་ཤུ། ཨེ་པལ་ལ་ཀུ་ཤུ་ལབ་ར། ཚ་ལུ་མ། ཨོ་རེན་ཇི། དེ་ཚོ་ལ་ག་ལབ་རེད། ཤིང་ཏོག་ ཤིང་སྡོང་མགོ་ལ་ཟ་ཡ་དེ་འདྲ་རྡོག་རྡོག་ཆེན་པོ་དེ་འདྲ་བཤད་ཡ་དེ་ཚོ་ལ་ག་ལབ་རེད། ཝ་ཊར་མི་ལོན་ལ་ག་ལབ་རེད། ཕྱི་ཁ་གྱོན། ཤིང་ཏོག་དེ་ཚོ་ཚང་མ་ལ་ཤིང་ཏོག་ཟེར་གི་འདུག་ར། ཤིང་མགོ་ལ་ང་ཚོ་ཟ་ཡ་ཞིག་ཅིག་བཤད་གི་འདུག་དེ་ལ་ཆེན་པོ་ཆེན་པོ་ཡོད་རེད། ཆུང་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 ཡོད་རེད། དཔེར་ན་ཁྱོད་ཚོ་སི་ཊོ་བེ་རི་ཧ་གོ་ཡ། སི་ཊོ་བེ་རི། ཧ། སི་ཊོ་བེ་རི་ཧ། ཧ་གོ་ཡ། སི་ཊོ་བེ་རི་དེ་ཚོ་ཆུང་ཆུང་འདུག་ཡིན་ནའི་ཁོང་ཚོ་ཤིང་ཏོག་རེད། ཨེ་པལ་འདུག་ད་ལྟ་ཝ་ཊར་མི་ལོན་ཕྱི་ཁ་གྱོན་ཧ་གོ་ཡ། ཝ་ཊར་མི་ལོན། ཧ། ཆུ་ཀུ་བ། ཆ་ཀུ་བ། ཆུ་ཀུ་བ་ཡིན་ལབ་འདུག་ཡིན་ནའི་ང་ཚོ་མང་ཆེ་བ་ག་ལབ་རེད་ཟེར་ན་དེ་ལ་ཆུ་ཁ་གྱོན་ལབ་འདུག་ར། ཧ། ཆུ་ཁ་གྱོན། ཝ་ཊར་མི་ལོན། ཨ་ནི་དེ་ཚོ་ཁོང་ཚོ་ཤིང་ཏོག་ཆེན་པོ་དང་ཡིན་ནའི་ཤིང་ཏོག་ལ་ཆེ་ཆུང་མང་པོ་འདུག་ར། ཧ། ཤིང་ཏོག་ཤིང་མགོ་ལ་ང་བཤད་ཟ་ཡ་འཇོ་དེ་ཚོ་མང་ཆེ་བ་ལ་ཤིང་ཏོག་ཟེར་གི་ར། ཤིང་ཏོག་སུ་སྨིན་ཟེར་ན་ག་ལབ་རེད། སོག་སྨིན། ཇི་ལྟར་སྨིན། ད་སྨིན་ལབ་ན་ངས་འདི་འདྲ་ཞིག་རྒྱག་ཡ། ད་སྨིན་ལབ་ན་འདིར་ད། མ་ཀོ། དཔེར་ན། ཤིང་སྡོང་མགོ་ལ་ཤིང་ཏོག་ཤེས་ཚར་ནས་ང་ཚོ་ཟ་ལོ་མི་འདུག་ར། ཨ་ནི་ཁོ་ཤིང་སྡོང་མགོ་ལ་རྒྱུན་རིང་པོ་བཞག་ཨ་ནི་གང་ཟག་ཞིག་ལ་ཨོ་ད་འདི་ཤིང་ཏོག་དེ་སྨིན་ཚར་ཤག་ད་ཟ་ཆོག་གི་འདུག་ལབ་ཡ་དེ་ཟེར་ཤེས་ར། རིབ་རིབ་རིབ་ལབ་ར། ཧ་གོ་སོང་། སྨིན་པ་ལབ་ན་དེར་ད། དཔེར་ན་སྤུ་གུ་འདྲ་བོ་ཅིག་ཡིན་ན། ཆུང་ཆུང་སྐབས་སུ་བསམ་བློ་ཡག་པོ་བཏང་ཐུབ་མ་རེད་ར། ཨ་ནི་མི་དེས་རྒན་པ་འདྲ་བོ་ཆགས་ཚར་རེད། ཁོ་བསམ་བློ་གཏོང་ཚར་གཏོང་ཐུབ་རེད། ཨ་ནི་དེ་སྐབས་སུ་ག་ལབ་རེད། ན་ཚོད་སྨིན་པ་ར། སྨིན་པ་ཟེར། ད་ལྟ་ང་ཚོ་ཤིང་ཏོག་སྨིན་པ་ཟེར་ན་ག་རེ། ཤིང་ཏོག་ཅིག་ཤིང་སྡོང་མགོ་ལ་སྐྱེས། ཨ་ནི་ག་ལེ་ག་ལེ་ཁོ་ཚོས་ཡག་པོ་འདྲ་བོ་ཆགས། ང་ཚོ་ཟ་ཆོག་ཡ་ཆགས་རེད། དེ་ཟེར་དེ་ལ་ག་རེ་ལབ། ཤིང་ཏོག་སྨིན་པ་ཟེར་ར། ས་མ་བཏགས་སྨ། ག་སྨ་ན་སྨིན། སྨིན་པ་ཟེར་ར། མི་ཆེན་པོ་ཆགས་ཡོད་སྐབས་སུ་ལ་ན་ཚོད་སྨིན་པ་ཟེར། ན་ཚོད་ཟེར་ན་ལོ་ཚད་ལབ་ཡིན་ར། ལོ་ཚད་སྨིན་པ་ཟེར་ར། ད་ནང་ང་ཚོ་ཤིང་ཏོག་ལ་བཞག་ནས་བཞག་ཡིན་ད་ལོ། ཤིང་ཏོག་སྨིན་པ་ཟེར་ན་ཤིང་ཏོག་ཤིང་སྡོང་མགོ་ལ་དང་པོ་སྐྱེས་རེད་ན་ང་ཚོ་ཟ་ཆོག་གི་མི་འདུག་ར། ཨ་ནི་དུས་ཚོད་འདྲ་བོ་ཅིག་ཏིས་སྒུག་ཨ་ནི་རྗེས་ལ་གཞི་ནས་ཟ་ཆོག་ཡ་ཆགས་ཀྱི་འདུག་ར། དེ་ལ་སྨིན་པ་ཟེར་ར། དེར་ད། ཨོ་ཡ། ཨ་ནི་སྨིན་པ་ཟེར། སྨིན་པའི་གི་སྐབས་ཡིན་ཟེར། ཨ་ནི་སྐབས་ཟེར་དེ་དུས་ཚོད་དེ་ཡིན་ར། ས་ཀ་བཏགས་སྐ་བ་ས་སྐབས། དཔེར་ན་ང་ཡར་ལངས་སྐབས། ང་སློབ་གྲྭ་འགྲོ་སྐབས། དེ་འདྲ་ལབ་ཡིན་ར། སྐབས་ཟེར་དེ། ཌུ་རིང་ལ་བཤད་ཡ། ང་ཚོ་ཝེན་ཟེར། ཌུ་རིང་ཟེར་བཤད་ཡ། When I am going to school. ང་སློབ་གྲྭ་འགྲོ་བའི་སྐབས། During the I sleep. ང་གཉིད་ཁུག་བསྡད་པའི་སྐབས་ཟེར། དེ་འདྲ་ལབ་ཡིན་ར། སྐབས། ཨ་ནི་ཆར་པ་ཡང་ཡང་བབས་ར། ཆར་པ་ཡང་ཡང་བབས་ཟེར་ན་ག་ལ་མགོ་ཚོས་ས་རེད། Very frequently, very often in the rain ལབ་ར། དེ་ཚེ་ད་ལྟ་ཆར་པ་ཏིས་བབས། ཡང་ཏིས་རྗེས་ལ་ཡར་བཏང་། ཡང་ཆར་པ་བབས་ཡ་དེ་ལ་ག་ལ་རེད། ཆར་པ་ཡང་ཡང་བཏང་ཟེར་ར། ཁྱོད་ཚོ་ཡང་ཡང་ཟེར་དེ་དེ་འདྲ་མགོ་ཚོས་ས་རེད། དཔེ་ཅིག་བཞག་དང་ཤ་ཤི་ས་རེད། ཡང་ཡང་ཟེར་དེ་ལ། ཅ་ལག་ཡང་པོ་མ་རེད་ད། འདི་ག་ས་ག་ལ་བར་ཡང་ཡང་ཟེར་ནས་འདི་ལ་བར་ད། ལས་ཀ་འདྲ་བོ་ག་རེ་ཡིན་ན་ཅིག་ཏིས་ཏིས་ཡང་བསྐྱར་ཡང་བསྐྱར་སླེབས་བསྡད་ཞིག་འདུག་ར། ང་གློ་ཡང་ཡང་རྒྱག་གི་འདུག་དེ་འདྲ་ལབ་ཡིན་ར། དཔེར་ན་ཁྱོད་རང་ཆམ་པ་ན་སོང་ན་ཨེ་ཧེ་ཨེ་ཧེ་ལབ་ནས་གློ་རྒྱག་གི་འདུག་ར། ཏིས་འགྲོ་སོང་ན་ཡང་བསྐྱར་རྒྱག་གི་འདུག་ཏིས་འགྲོ་སོང་ན་ཡང་བསྐྱར་གློ་རྒྱག་གི་འདུག་དེ་ལ་ང་གློ་ཡང་ཡང་རྒྱག་གི་འདུག་ཟེར་ར། ཧ་གོ་སོང་། རྒན་ལགས། ང་སྐད་ཆ་དྲིས་ཡོད། ལབ་ད། དེ་རིང་གངས་ཡང་ཡང་བབས་སོང་། ད་རང་དཔེ་ཡག་པོ། བསྟན་འཛིན་ནོར་བཟང་ལགས་སོ། དེ་རིང་གངས་ཡང་ཡང་བབས་སོང་། དེ་རིང་ཆར་པ་ཡང་ཡང་བབས་སོང་། དེ་རིང་སྨུག་པ་ཡང་ཡང་འཁྲིགས་སོང་ཟེར་ར། སྨུག་པ་ལབ་ན་ཧ་གོ་གི་ར། སྒོར་སྒོར་ཆུང་ཆུང་རེད་འདུག་དེ་རིང་ཉི་མ་ཡང་ཡང་ཤར་སོང་། ད་རང་དེ་རིང་ཉི་མ་ཡང་ཡང་ཤར་སོང་ཟེར་ར། དེ་འདྲ་ལབ་ཡིན་ར། ང་ཡང་ཡང་སློབ་གྲྭ་ཐང་ལ་རྩེད་མོ་རྩེ་བར་འགྲོ་གི་ཡོད་ཟེར་ར། ཨོ་ཡ། ད་རང་ད་ཡང་ཡང་ཟེར་ཁྱེད་ཚ་གོ་སོང་། ལབ་ད། ང་ཚིག་འབྲུ་གཅིག་ཡོད། ང་རྩེད་མོ་ཡང་ཡང་རྩེ་གི་ཡོད། ད་རང་དཔེ་ཡག་པོ། ཨེག་ཛེག་ད་རང་ད། ང་གྲོགས་པོ་རྩ་ལ་ཡང་ཡང་འགྲོ་གི་ཡོད། ད་རང་དཔེ་ཡག་པོ། ད་རང་རེད། ང་གྲོགས་པོ་འགྲམ་ལ་ཡང་ཡང་འགྲོ་གི་ཡོད། ཨ་ནི་གཞན་པ་ཡོད། ཧ། ཡང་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 མགོ་ལ་དཔེ་ཅིག་ཡང་ཡང་ཟེར་དེ་ང་ཚོ་དེ་ང་ཆར་པ་ཡང་ཡང་བབས་ཟེར། ད་རིང་ང་རི་མོ་ཡང་ཡང་བྲིས་ཡོད། ད་རང་དཔེ་ཡག་པོ། དེ་རིང་ང་རི་མོ་ཡང་ཡང་བྲིས་ཡོད་ཟེར་ར། ཡ་ཡ། ད་ལབ་ད། ལབ་ད། དེ་རིང་ང་གསང་སྤྱོད་ཡང་ཡང་འགྲོ་གི་ཡོད། ད་རང་དཔེ་ཡག་པོ། ཆུ་མང་པོ་འཐུང་ན་ང་ཚོ་གསང་སྤྱོད་ནང་མང་པོ་འགྲོ་གི་ཐུག་ར། ད་རང་། དེ་རིང་ང་ལྟད་མོ་ཡང་ཡང་ལྟ་ཡི། ཡང་བསྐྱར་ཅིག་ལབ་ད། དེ་རིང་ང་ལྟད་མོ་ཡང་ཡང་ལྟ་ཡི། ད་རང་དཔེ་ཡག་པོ། དེ་རིང་ང་ལྟད་མོ་ཡང་ཡང་ལྟ་ཡིན་ཟེར་ར། ཡ་ཡ། ང་ཕྱི་དྲོ་གི་ཡོད། ལ་ད། དེ་རིང་ང་དེབ་ཡང་ཡང་ཀློག་ཡིན། ད་རང་དཔེ་ཡག་པོ། དེ་རིང་ང་དེབ་ཡང་ཡང་ཀློག་ཡིན། ཡ། དེ་རིང་ངེད་ཀྱིས་རྐང་རྩེད་སྤོ་ལོ་ཡང་ཡང་རྩེ་ཡིན། ད་རང་དཔེ་ཡག་པོ། དེ་རིང་ང་རྩེད་མོ་ཡང་ཡང་རྩེ་ཡིན། དེ་རིང་ང་རྐང་རྩེད་སྤོ་ལོ་ཡང་ཡང་རྩེ་ཡིན་ཟེར་ར། ཡ་ཡ་དཔེ་ཡག་པོ། ད་ནི་འདི་ཡིན་ད། ད་ནེག་སི་ང་ཚོ་འདི་འགྲོ་ཡིན་ད། འབྲུ་སྒྲ་ལབ་ཞིག་འདུག་ར། འ་བར་དུ་སྒྲ་ཞིག་འདུག་འབྲུ་ས་ག་བཏགས་སྒ་བཏགས་སྒྲ། འབྲུ་སྒྲ་སྒྲ་ལབ་ཞིག་འདུག་ར། འབྲུ་སྒྲ་ཟེར་ན། འབྲུ་ཟེར་ན་ང་ཚོ་ནམ་མཁའ་ལ། དཔེར་ན་ཆར་པ་འབབ་པའི་སྐབས་སུ་སྐད་ཆེན་པོ་ཞིག་གྲག་གི་འདུག་ར། དུ་དུ་དུ་འདྲ་བོ་ལ་ལ། ཐན་ཌར་ཐན་ཌར་ལབ་ར། འདི་ནི་ཕུར། འབྲུ་ལ་ང་ཚོ་དབྱིན་ཇི་ནང་ལ་ག་ལབ་རེད། ཧ་གོ། རྒན་ལགས། ང་ལོ་ལྟར་འབྲུག་རེད། ད་ར་དཔེ་ཡག་པོ། ང་ལོ་ལྟར་འབྲུག་རེད་ཟེར་ར། ད་ར་ཁ་སང་ང་ཚོ་ལོ་འཁོར་12བྱུང་ར། བྱི་བ་གླང་སྟག་ཡོས་འབྲུག་སྦྲུལ། རྟ་ལུག་སྤྲེལ་དང་བྱ་ཁྱི་ཕག་དེ་རྣམས་ལོ་འཁོར་12ཡིན་ཟེར་ནས་བཞག་ཚར་ར། དེ་ནང་འབྲུག་ཟེར་འདུག་ཨ་ནི་ད་ལྟ་འབྲུག་ཟེར་ང་ཚོ་ཆར་པ་བབས་པའི་སྐབས་སུ་ནམ་མཁའ་ལ་འབྲུག་གྲག་གི་རེད། ཆར་པ་གློག་འཁྱུག་གློག་འོད་ཆེན་པོ་ཞིག་འཁྱུག་གི་འདུག་ར། ཨ་ནི་འབྲུག་སྐད་ཆེན་པོ་གྲག་གི་འདུག་ཟེར་ར། ཆར་པ་རེད། འབྲུག་ལ་དབྱིན་ཇི་ནང་ལ་ག་ལབ་རེད། ཌེ་གོན། ར། ཌེ་གོན། ཨ་ནི་འབྲུག་སྐད་གྲག་ཡ་དེ་ལ་ག་ལབ་རེད། ཐན་ཌར། གློག་འཁྱུག་ཡ་དེ་ལ་ག་ལབ་རེད། ཐན་ཌར་ལའིཊ། ལའིཊ་ནིང་། ཐན་ཌར་ལའིཊ་ལབ་ར། ཁོ་རང་ཁ་ནང་མར་མེ་ཡོང་གི་ཡོད་རེད། ཁོ་རང་ཁ་ནང་ལ་མེ་ཡོང་གི་འདུག་དེ་འདྲ་ལབ་ར། ཡ་ཡ། ཨ་ནི་འབྲུག་ལབ་ནི་ཁྱོད་ཚོ་ཧ་གོ་སོང་ཨ། ད་ང་ཚོ་ཆར་པ་བབས་རེད་ལ་སེམས་ཅན་འདྲ་བོ་ཅིག་ལབ་གི་རེད། གང་ལྟར་སེམས་ཅན་ཡིན་ན་མ་ཡིན་ནི། སྐད་ཆེན་པོ་གྲག་མཁན་དེ་འབྲུག་རེད་ལབ་གི་ར། ཨ་ནི་ང་ཚོ་ཕར་ཅུང་ཅུང་ཚུར་ཅུང་ཅུང་འདྲ་བོ་ཅིག་རི་མོ་འདྲ་བོ་ཞིག་ཁ་ལ་མར་མེ་ཕར་དེད་དེད་ཀྱིན་འདྲ་བོ་སེམས་ཅན་ཞེད་སྣང་ཚ་བོ་ཞིག་བྲིས་གི་ར། ནམ་མཁའ་ལ། སེམས་ཅན་དེ་འཕུར་ཐུབ་རེད། འཕུར་ཐུབ་རེད་ལབ་གི་ར། སེམས་ཅན་དེ་ཞེད་སྣང་ཚ་བོ་ཡོད་རེད། ལ་ད་ལ་ད། ང་འབྲུག་སྐད་གོ་ན། Fly right neon dragon. འབྲུག་སྐད་རྫུན་པ་རེད། འབྲུག་སྐད་ཆེན་པོ་རྒྱག་རེད། ཁྱོད་ཚོ་ཞེད་ཀྱི་འདུག་ར། ཆར་པ་བབས་རེད། ཞེད་ཀྱི་འདུག་ཡ་ཡ། ཆུ་སྐྱེས། ལ་ད་ལ་ད། འབྲུག་ཞེད་སྣང་ཚ་བོ་ཡོད་རེད། འབྲུག་ཞེད་སྣང་ཚ་བོ་ཡོད་རེད། དཔེ་ཞེད་སྣང་ཚ་བོ། ཨ་ནི་ཡ་དེ་རྩེད་མོ་རྫུན་མ་རྫུན་མ་རྫུན་མ་དང་སེམས་ཅན་དེ་ནང་དུ་ཡོད་རེད། རྩེད་མོ་རྫུན་མ་དང་། ཡོད་རེད། ད་རང་ད་རང་། ད་ངས་ཅིག་ལབ་ཡིན་ད་ལོ། ངས་ཅིག་ལབ་ཡིན། ཁྱོད་ཚོ་ཉན་ཨ་ཉན་ཨ་ལོ། དེ་ང་ཚོ་བོད་པ་དེ་ཚོ་ལ་ནི་འབྲུག་ལབ་ཡ་སེམས་ཅན་ཞིག་ཡོད་རེད་ཟེར་ར། འབྲུག་ཟེར་སེམས་ཅན་ཞེད་སྣང་ཚ་བོ་ཡོད་རེད། ནམ་མཁའ་དེ་རེད། ཆར་པ་བབས་པའི་སྐབས་སུ་ཁོ་སྐད་རྒྱག་གི་འདུག་དེ་འདྲ་ལབ་ཡོད་ར། ཨ་ནི་ཚན་རིག་པ་ག་ལ་ནི་འབྲུག་ལབ་ཡ་ཞིག་ཡོད་མ་རེད་ཟེར་ར། ཁོ་ཚོ་ཚན་རིག་པ་དེ་ཚོ་ར། ཚན་རིག་པ་དེ་ཚོ་འབྲུག་ལབ་ཡ་ཡོད་མ་རེད། ནམ་མཁའ་ལ་སྐད་དུ་རུ་རུ་ཟེར་གྲགས་དེ་ག་རེ་རེད་ཟེར་ན། སྤྲིན་པ་ཆེན་པོ་ཆེན་པོ་དེ་ཚོ་ཕར་ཚུར་ཁོ་ཚོ་དུད་འགྲོ་རེ་སྐབས་སུ་སྐད་རྒྱག་གི་རེད་ཟེར་ར། ཨ་ནི་སྤྲིན་པ་དེ་ཚོ་སྐབས་སུ་ཕར་ཚུར་ང་ཚོ་ཨི་ལེག་ཊིག་ལབ་ར། ཨི་ལེག་ཊིག་ལའིཊ། གློག་ཕོ་གློག་དང་མོ་གློག་ཟེར། ང་ཚོ་གློག་གི་རྟགས་ཀྱི་ནང་ལ་གློག་གཉིས་འདུག་ཨེ། དམར་པོ་ཞིག་དང་ནག་པོ་འདྲ་བོ་ཞིག་གཉིས། གློག་གི་རྟགས་ཀྱི་ནང་ལོགས་ལ་གཉིས་འགྲོ་གི་འདུག་ར། གློག་ལ་ཕོ་གློག་དང་མོ་གློག་ལ་གཉིས་བཞག་ཨ་ནི་དེ་སྤྲིན་པ་དེ་ཚོ་ཕར་ཚུར་ཐུག་ཁོ་ཚོ་ཕར་སྐད་རྒྱག་ནས་གློག་ཚུར་འོད་ཆེན་པོ་སླེབས་ཀྱི་རེད་མ་གཏོགས་འབྲུག་ལབ་ཡ་སེམས་ཅན་ཞིག་ཡོད་མ་རེད་ཟེར་ནས་ཚན་རིག་པས་འགྲེལ་བཤད་རྒྱག་རེད། ཡིན་ནའི་ང་ཚོ་བོད་པ་ག་ལབ་རེད། ད་འབྲུག་ཟེར་ཞིག་སེམས་ཅན་ཞེད་སྣང་ཚ་བོ་ཡོད་རེད་ཟེར། དེ་རི་མོ་འདྲ་བོ་ཞིག་བྲིས་ནས་བསྟན། ད་དེ་རེད་ཟེར་ལབ་ཡོད། ད་ག་འདྲ་མ་འདྲ་ང་ཚོ་འབྲུག་ཟེར་དེ་དེ་འདྲ་ཡོད་རེད་ཟེར་ནས་ཧ་གོ་འདུག་འགྲིག་གི་འདུག་ར། ཆར་པ་བབས་པའི་སྐབས་སུ་འབྲུག་སྐད་ཆེན་པོ་གྲགས་འདུག་ཟེར་ར། ཧ་གོ་སོང་། ལ་ལ་ད། ལུང་པའང་ཡོད་རེད་འབྲུག་ལ། དེར་ད་ག་རང་ད་དེ་ད་ང་ཚོ་རྗེས་ང་ཚོ་འབྲུག་རྒྱལ་ཁབ་ཟེར་འབྲུག་ཞེས་ར། བྷུ་ཊན། BHUTAN བྷུ་ཊན། བྷུ་ཊ་ནིས་ལབ་ཞེས་ང་ཚོ་བོད་པ་འདྲ་བོ་འདྲ་བོ་ཞེས་ར། ཁོང་ཚོ་སྡོམ་པ་ཆགས་སྟངས་དེ་ཚོ་ནི་ཕྱི་དེ་ཚོ་ཁོང་ཚོ་ནང་ཆོས་བྱེད་ཀྱི་ར། ང་ཚོ་གཅིག་པ་རེད། ཧ་གོ་སོང་། མཚམས་མཚམས་མཚམས་ཡ་འབྲུག་གི་རྫུན་མ་རྫུན་མ་ལྟད་མོ་ནང་ཡོད་རེད། ཡོད་རེད་ཡོད་རེད། ཌེ་གོན་ལྟད་མོ་དེ་ཡོད་ར། དེ་གི་ནང་ལ་ཡོད་རེད། ཡ་ཡ། ད་དེར་ད་ང་ཚོ་དེ་འབྲུག་ལབ་ནས་ཧ་གོ་ས་སོང་། ད་འབྲུག་སྐད་ཆེན་པོ་གྲགས་འདུག་ཟེར་ར། ཡ་ག་ལ། ད་དེ་ལ་ཉན་ཉན་ཉན་ཡ། སྤྲིན་དང་སྨུག་པ་འཁྲིགས་ཟེར་ཞིག་འདུག་ར། སྤྲིན་ཟེར་དུས་སྨུག་པ་གཉིས་ཁྱད་པར་ག་རེ་ཡོད་རེད། སྤྲིན་ཟེར་ན་ནམ་མཁའ་ལ་འགྲོ་དེ་ཡིན་ཏེ། སྨུག་པ་ཟེར་ན་ནམ་མཁའ་འགྲོ་དེ་ཡིན། ཤ་བོ་ར་ཞིག་ད་དེ་རེད། སྤྲིན་དང་སྨུག་པ་གཉིས་ག་རེ་ཁྱད་པར་ཡོད། ཧ་གོ་མཁན་ཡོད། ཡ་ཅག་ལོ་ད། དེ་ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན་ལབ་ཞིག་འདུག་ར། ཨ་ནི་ས་མ་བཏགས་སྨ་ཞབས་ཀྱུ་སྨུ་གི་གུ་སྨུག་པ། སྨུག་པ། སྤྲིན་དཀར་པོ་སྨུག་པ་ཤ་བོ་ལབ་ཡི་ཞིག་ར། ང་གོ་ཡོད། ང་གོ་ཡོད། ལ་ད་ལ་ད། སྤྲིན་པ་རེད། ཨ་ནི་སྤྲིན་པ་རེད་ནོ་ས་གང་ལས་རེད། ཨ་ནི་རླུང་ཨ་ནི་ཚང་མ་དཀར་པོ་ཆགས་རེད། འདྲ་བོ་འདྲ་བོ་ལ། གཞན་པ་ལ་གཉིས་ཡོད། གཞན་པ་ལ་གཉིས་ཡོད། སྤྲིན་དང་སྨུག་པ་གཉིས་ཁྱད་པར་བཤད་ད་ལ་ད། སྨུག་པ་ར། གཉིས་ཀ་ན་མཐོང་གི་མ་རེད། ཨོ་ང་ཁོ་ཡོད། སྨུག་པ་ས་ཁར་ཡོད་རེད་ད། སྤྲིན་པ་གང་ལ་ཡོད་རེད། ད་ག་རང་ད་ག་རང་ཨེག་ཛེག་དཔེ་ཡག་པོ་ད་ག་རང་། ང་ཁྱད་པར་ག་རེ་རེད་འདི་གོ་མ་སོང་། ཡ་ཡ་ད་ངས་ལབ་ཡིན་ད། ཡ་ཡ། ད་སྤྲིན་པ་དང་སྨུག་པ་གཉིས་འདི་འདྲ་འདྲ་བོ་རེད་ད། སྤྱིར་བཏང་ཆ་ནས་སྤྲིན་པ་སྨུག་གོ་གི་འདུག་གས། གོ་འདུག་གོ་ཡི་འདུག་ཡ་ཡ། སྤྲིན་པ་ལབ་ན་ང་ཚོ་ནམ་མཁའ་མཐོ་མཐོ་ཡིན་རྒྱུ་དེ་ཚོ་ལ་དཀར་པོ་དཀར་པོ་དེ་འདྲ་འདུག་ར། ཁོ་ཚོ་ལ་སྤྲིན་པ་ཟེར་གི་ར། སྤྲིན་པ་ག་བ་ནས་སླེབས་ཀྱི་རེད། གནམ་ལ་སླེབས་ཀྱི་རེད། གནམ་ལ་སླེབས་ཀྱི་རེད། གནམ། སྤྲིན་པ་དེ་ཚོ་གནམ་ལ་འདུག་ར། ཡིན་ནའི་ཁོ་དང་པོ་ག་བ་ནས་སླེབས་ཀྱི་རེད། ཆུ་ནས། ཆུ་ནས། ཨ་ར་དཔེ་ཡག་པོ། སྤྲིན་པ་ཆུ་ནས་སླེབས་ཡོད་རེད་ད་ལོ། རྒྱ་མཚོ་ཆེན་པོ། མཚོ་ཡོད་ར། རྒྱ་མཚོ་ཆེན་པོ་དེ་ཉི་མ་འོད་རྒྱག་ཨ་ནི་རྒྱ་མཚོ་ཆེན་པོ་དེ་ཚོ་དྲོ་ཆགས་རེད། རླངས་པ་སླེབས་ཀྱི་ར། རླངས་པ། ཨོ་ཅི་ཟེར་བ། ས་རེད་ཤག་ང་གོ་མི་འདུག་དབང་མོ་རེད། བསྟན་འཛིན་དབང་མོ་རེད། བསྟན་འཛིན་དབང་མོ། Please turn off your voice. སུ་ས་རེད། བསྟན་འཛིན་དབྱངས་སྒྲོན། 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 བསྟན་འཛིན་དབྱངས་སྒྲོན་རེད། སྐད་དཀར་བྱེད་དུ་ལོ། དཔེ། སྐད་དཀར་ས། མ་རེད། ང་མ་རེད། དབང་མོ་རེད། བསྟན་འཛིན་དབང་མོ་མ་རེད། ང་མ་རེད། དབང་མོ་རེད་འདུག་ང་མ་རེད། སྐད་དཀར་དུས་ཨ་ནི་སྐད་པ་སོང་། དབང་མོ་རེད། ང་ཡིན་པ། དེ་བསྟན་འཛིན་དབྱངས་སྒྲོན་རེད། ང་སྐད་ཁོ་རང་དཀར་མེད། དབང་མོ་རེད། ང་སྐད་ཁོ་རང་དཀར་མེད། དབང་མོ་རེད། དབང་མོ་དབང་མོ་དབང་མོ་དབང་མོ། བསྟན་འཛིན། This guy, background སྐད་ཤུགས་ཆེན་པོ་སླེབས་འདུག Please turn off your voice. ཨ་མ་དེ་ཚོ་སྐད་ཆ་མ་བཤད་ད། ཨ་ཅག་སྐད་དཀར་ད་སྐད་དཀར་ད། ང་ཚོ་ལ་སུ་གཅིག་སྐད་ཆ་ཤོད་ཡོད་མ་རེད། ཁྱེད་རང་སྐད། ཁ་པར་བཏང་ད། སྐད་པ་སྐད་དཀར་ད་སྐད་དཀར་ད་སུ་ས་རེད། སྐད་རྒྱག་དེ་ཡིན་ཞིག་འདུག་དེ་སྐད་དཀར་རུ་བྱེད་ད། དབང་མོ་ཟེར། ཁོ་ཚོ་ཕ་མ་དེ་ཚོ་སྐད་དཀར་རེད། ང་སྐད་དཀར་མེད། ང་ཁྱེད་རང་ཨ་མ་སྐད་རྒྱག་རེད་ཤག་ཨ་ལེ་ཡ་ཡ། ཨ་ནི་བསྟན་འཛིན་མཚོ་མོ། བསྟན་འཛིན་ལྷ་མོ། Please turn off your voice. ཁྱེད་རང་སྐད་དེ་ཕར་བཀག་ད་ལོ། ཁྱོད་མ་རེད། ང་མ་རེད། ཨ་ལེ་ཡ་ཡ། ང་མ་རེད། ཡ་ཡ་ད་དེ་ཁུ་སིམ་པོ་ཆགས་སོང་ར། དབྱངས་སྒྲོན་དང་ང་མ་རེད། ཡ་ཡ་ཡ་ད། མེ་ཏོག་མ་རེད། ཡ་ཡ་ད་ཏག་ཏག་ཆགས་སོང་ར། བསྟན་འཛིན་དབྱངས་སྒྲོན་རེད་ལ་རུ་བསམ་པ། མ་རེད། དབང་མོ་རེད། ཡ་ཡ་ཡ་ཨོ་ཁེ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 ། ཡ་ཡ་ད་ཏག་ཏག་ཆགས་སོང་། ད་ཏག་ཏག་ཆགས་སོང་ར། སུ་རེད། དབང་མོ་ས་རེད། ང་ཧ་གོ་ཡོད། དབང་མོ་ས་རེད། ཨ་མ་ཁ་ཅིག་སྐད་རེད། ང་ཧ་གོ་ཡོད། ང་མ་རེད། ལྷ་མོ་ང་ཁ་ཅིག་ལ་ཡོད། མི་ཚང་མ་སྐད་དང་པོ་བཀག་ཨ་ནི་གཅིག་གཅིག་ལ་ཨ་ནི་ཁ་གཉིས་ལ་གཅིག་མ་བཀག་གོ་གི། ཡ་ཡ་ཡ། ད་ཁྱོད་ཚོ་ཚང་མ་སྐད་བཀག་ད། གཅིག་གཅིག་པུ་སྐད་བཀག་ད། ཁྱོད་ཚོ་ཚང་མ་སྐད་བཀག་ཤོག་ལོ། སྐད་བཀག་ཤོག་ངས་འགྲེལ་བཤད་རྒྱག་གོ། ཁྱོད་ཚོ་ཉན་བསྡད་ཨ་ལོ། ངས་འགྲེལ་བཤད་ཏོག་ཙམ་རྒྱག་གོ། ཁྱོད་ཚོ་ཚང་མ་སྐད་བཀག་ཤོག་མིང་ལ་གི་ལ་ནི་མིང་ལ་དུ་ནི་སྐད་ལ་བཀག་ཡོད་མ་རེད། ག་ཡོད་མ་ག་ཡོད་མ། ད་ཁྱོད་ཚོ་མ་ལ་ཚང་མ་སྐད་བཀག་ཤོག་ལོ། རྒན་ལགས་ང་ཚོ་ལ་སྐད་མེད། ཡ་ཡ་ཡ། སྐད་མེད་མཁན་དེ་ཚོ་ག་ཡོད་མ་རེད། ཏོག་ཙམ་སྐད་ཡོད་སོ་སོ་དེ་ཚོ་སྐད་བཀག་ལོ། ཨོ་ཁེ། ད་ཁུ་སིམ་པོ་ཆགས། པོ་ཡོད། ད་ཏག་ཏག་ཆགས་སོང་། ཡ་ཡ། སྐད་མེད་མཁན་ཆགས་སོང་། ཁོང་ཁྲོ་ཆེ་ན་མིན། སྐད་ཆ་བཤད་དགོས་ན་སྐད་སྐད་ཆ་ཏོག་ཙམ་བཀག་ཨ་ནི་སྐད་ཆ་བཤད་ཟིན་ན་དངོས་གནས་སྲིད། ད་རང་དཔེ་ཡག་པོ། ད་ཡག་པོ་ཆགས་སོང་། ཡ་ཡ། ད་ང་ཚོ་དེ་རིང་འདི་འགྲོ་ཐུབ་པ་བྱུང་ཡིན་ད་ལོ། སྤྲིན་པ་ཟེར་ན་ག་རེ། ནམ་མཁའ་མཐོ་བོ་མཐོ་བོ་ཡིན་ཆོག་དཀར་པོ་དཀར་པོ་ནག་པོ་དེ་འདྲ་ཡོད་རེད། དེ་ཚོ་ལ་སྤྲིན་པ་ཟེར་གི་ར། སྤྲིན་པ། ཨ་ནི་སྤྲིན་པ་དེ་ཚོ་རྒྱ་མཚོ་ཆེན་པོ་ནས་ཡར་རླངས་པ། རྒྱ་མཚོ་ཆེན་པོ་ལ་ཉི་མ་འོད་རྒྱག་རྒྱ་མཚོ་དེ་ཚ་བོ་འདྲ་བོ་ཆགས་རེད། ཆུ་ཚ་བོ་ཆགས། ཨ་ནི་དྲོད་ཆགས་ནས་ཡར་རླངས་པ་ཆགས་གི་ར། དཔེར་ན་ང་ཚོ་ཐག་མགོ་ལ་ཧ་ཡང་ནང་ལོགས་ལ་ཆུ་བླུགས་ནས་མེ་ཚ་བོ་ཆགས་རེད། རླངས་པ་སླེབས་ཀྱི་འདུག་ར། དེ་ནང་བཞིན། དེ་ནང་བཞིན་ཉི་མ་གི་ཚ་བོ་ཚ་བོ་དེ་ཚོ་ཆུ་རྒྱ་མཚོ་ཆེན་པོ་མགོ་ལ་བརྒྱབ་ནས་རྒྱ་མཚོ་ཚ་བོ་ཁ་དེ་ཚོ་ཆུ་ཁ་དེ་ཚོ་སར་ཕེ་སི་ལབ་དགོས་ར། ཆུ་ཁ་དེ་ཚོ་ཚ་བོ་ཆགས། ཨ་ནི་རླངས་པ་ཆགས་ནས་སྒང་ལ་སྤྲིན་པ་ཆགས་འགྲོ་གི་ར། སྤྲིན་པ་ནང་ལོགས་ལ་ག་རེ་ཆུ་ཡོད་ར། ཆུ་ཡོད་རེད། ཨ་ནི་སྨུག་པ་ཟེར་ན་ག་རེ། སྤྲིན་པ་དེ་ཚོ་ང་ཚོ་ས་སྒང་ལ་མར་སླེབས་སོང་ན་སྨུག་པ་ཟེར་གི་ར། དེ་ལ་ང་ཚོ། སྨུག་པ་སྨུག་པ་སྨུག་པ་འཁྲིགས། སྤྲིན་འཁྲིགས་ཟེར་གི་ར། སྨུག་པ་འཁྲིགས། སྤྲིན་འཁྲིགས་དེ་འདྲ་ལབ་གི་ར། སྨུག་པ་འཐིབས། སྤྲིན་འཐིབས་ཟེར་གི་མ་རེད། སྨུག་པ་འཐིབས་ཟེར་གི་རེད། སྤྲིན་འཁྲིགས་ཟེར་གི་ར། སྨུག་པ་དང་སྤྲིན་གཉིས་སྤྱིར་བཏང་ཆ་ནས་གཅིག་པ་རེད། ཡིན་ནའི་ས་ལ་མར་སླེབས་རེད་སྨུག་པ་ཟེར་གི་ར། ཐག་རིང་པོ་གནམ་ལ་ཡར་འགྲོ་ཚར་སྤྲིན་པ་ལབ་གི་ར། ཧ་གོ་སོང་། སྤྱིར་བཏང་ཁོ་གཉིས་གཅིག་པ་རེད་ད་ལོ། རླངས་པ་རེད། རླངས་པ་དཀར་པོ་དེ་རེད། ཡིན་ནའི་གནམ་ཐག་རིང་པོ་སྒང་སྒང་ལ་ཡོད་ན་ཉི་མ་ས་ལ་སྒང་ལ་ཡོད་ན་ང་ཚོ་སྤྲིན་པ་ཟེར། སྤྲིན་པ་དཀར་པོ་སྤྲིན་པ་ནག་པོ་ཟེར་ར། ཉི་མ་ལ་སྤྲོ་ཞིག་རེད། སྤྲིན་པ་ག་རེ་དམར་སེར་རེད་བ་ལ་ར། སྤྲིན་པ་ནག་པོ་རེད་ན་ཨ་ནི་ཆར་པ་རྒྱག་རེད། སྤྲིན་པ་ནག་པོ་ཤུགས་ཆེན་པོ་བྱས་ན་ཆར་པ་འབབ་འགྲོ་བྱེད་ཀྱི་ཡོད་ར། ཨ་ནི་སྤྲིན་པ་དཀར་པོ་ཆགས་བསྡད་ན་ཆར་པ་ཞེ་དྲག་འབབ་ཀྱི་མ་རེད། ཨ་ནི་སྨུག་པ་ཟེར་ན་ང་ཚོ་ལམ་ཁ་ལ་མར་ས་ལ་མར་སླེབས་ཀྱི་འདུག་ར། རི་སྒང་དེ་ཚོ་མར་སླེབས་རེད་ལ་སྨུག་པ་ཟེར་གི་ར། ཨ་ནི་ཉི་གའི་དྲོ་ཟེར། ཨ་ནི་ཉི་མ་ཚ་པོ་ཤར་གི་འདུག་ཟེར་ར། དབྱར་ཁ་དེ་ཆེ་ལ། ཨ་ནི་རླུང་བུ་འཇམ་པོ་ལྡང་། རླུང་བུ་འཇམ་པོ་ཟེར་ན་རླུང་བསིལ་བསིལ་ལས་ཞིག་འདུག་དང་སྒང་ལ་ང་ཚོ་ལྷགས་པ་ལ་འགྲེལ་བཤད་རྒྱག་ཡིན་པ། རླུང་འཇམ་པོ་ལྡང་ཟེར་ཞིག་འདུག་ར། རླུང་ཤུགས་ཆེན་པོ་མ་ཡིན་པ་རླུང་ཏག་ཏག་འདྲ་བོ་ཞིག་ང་ཚོར་དགོས་ཡ་འདྲ་བོ་རླུང་རྒྱག་དེ་ལ་རླུང་བུ་འཇམ་པོ་ཟེར་ར། རླུང་བུ་འཇམ་པོ། ཨ་ནི་ས་གཞི་ཡོངས་རྫོགས་སྔོ་ལྗང་ལྗང་དང་ཟེར། དེ་ནི་ང་ཚོ་ས་ཆ་རི་དང་ལུང་པ་དང་ཐང་ཚང་མ་ལ་སྤང་སྔོན་པོ་དེ་འདྲ་བཞད། མེ་ཏོག་སྣ་འདྲ་མི་འདྲ་དེ་འདྲ་བཞད་ར། བས་ལ། ཁ་སང་ངས་ཁྱོད་ཚོ་པར་རིས་ནང་ལ་མེ་ཏོག་འདྲ་མི་འདྲ་བསྟན་ཡིན་པ། པར་རིས་ཡིན་གོ། མེ་ཏོག་གང་སར་བཞད་ཟེར་ན་ད་རི་སྒང་ལ་བཞད་ཀྱི་རེད། ཐང་སྒང་ལ་བཞད་ཀྱི་རེད། དེ་ཚོ་ལ་བཞད་ཚང་མ་ལ་ག་ལ་གང་སར་ལ་གོ་ར། གང་སར་ལ་ནི་ཧ་གོ་སོང་། ཚང་མ་ལ་ས་ལ་མེ་ཏོག་བཞད་ཀྱི་འདུག་དབྱར་ཁ་ནི་ནམ་དུས་བཞི་ཡི་ནང་ནས་ཀྱི་ཤོས་ཤོས་ཡིན་ཟེར་ར། དབྱར་ཁ་གི་དུས་ཚོད་དེ་ནམ་དུས་བཞི་ཡོད་རེད་ཟེར། ལོ་གཅིག་ལ་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ལ་ཡོད། ནམ་དུས་བཞི་ཡི་ནང་ནས་ཟེར་བ། ཤོས་ཤོས་རེད། ནང་ནས་ཏིས་ཀོ་ཏིས་ཀ་བཞེས་མ་དང་། ནང་ནས་ཟེར་ན་ཧ་གོ་ར། དཔེར་ན་ང་ཚོ་འཛིན་གྲྭའི་ནང་ནས་བཀྲ་ཤིས་སློབ་སྦྱོང་ཡག་ཤོས་རེད་ཟེར་ར། ར། ང་ཚོ་ནང་ནས་ང་ལོ་ཆུང་ཤོས་རེད་ཟེར། དེ་འདྲས་ལབ་ཡ་ར། ནང་ནས་ལབ་ན་ཧ་གོ་ས་རེད། དེ་ལ་ཤོས་ཤོས་ཟེར་ན་ག་ལབ་རེད། ཧེ་པི་ཨེསི་ཊི་ར། གོང་གསལ། གཟའ་འཁོར་གཅིག་ལབ་ར། གཟའ་འཁོར་གཅིག in a one week, Sunday is most happiest day ར། བདུན་ཕྲག་གཅིག་གི་ནང་གཟའ་ཉི་མ་ཤོས་ཤོས་རེད་ཟེར་ར། ཡར་ད་ཡ་ཡ། ནི་མི་ལ་ནི་ང་ཚོ། དེ་ནི། གཟའ་སྤེན་པ། མ་ད་ནི་དགུང་མ་ད་ཉི་མ་ལ་དགུང་ཟླ་དགུང་ཟླ་གཉིད་ཆུང་མ་རེད། མ་ད་ནི་སློབ་གྲྭ་ཡང་ཡོད་རེད། ད་རང་གཟའ་སྤེན་པ་རེད་ཟེར་ར། སྤེན་པ་རེད། ད་རང་ད་རང་དཔེ་ཡག་པོ། མི་ཟེར་ན་ང་ཚོ་མི་དེ་ཚོ་ལ་ཡིན་ར། ཁོ་ཨ་རི་མི་རེད་ཤག་ཟེར། ཁོ་བོད་ལྗོངས་མི་རེད་ཤག་ཟེར། ཁོ་བོད་པ་མི་རེད་ཤག་ཟེར། ཁོ་རྒྱ་མི་མི་རེད་ཤག་ཟེར་ར། ཁོ་རྒྱ་གར་མི་རེད་ཤག་ཟེར། ཁོ་མི་དཀར་པོ་རེད་ཤག་ཁོ་མི་ནག་པོ་རེད་ཤག་ཟེར། དེ་འདྲ་ལ་ཡིན་ར། མི་ཟེར། སེམས་ཅན་ཟེར་ན་སྒང་ལ་ང་ཚོ་འགྲེལ་བཤད་རྒྱག་ས་ཡིན་པ་ར། ཚང་མ་ལ་ན་ཨོལ། ར། ང་ཚོ་འདི་ར་ཕྲུ་གུ་ཚང་མ་བོད་ཡག་པོ་སྦྱང་གི་ཡོད་རེད། ར། དགའ་སྤྲོ་ཟེར་ན། དཔེ་དགའ་བོ། དཔེ་དགའ་བོ། ཧ་ཅང་དགའ་བོ། ང་སྤྲོ་བོ་འདུག་ང་I'm very happy ཟེར་ར། ང་སེམས་པ་དགའ་བོ་འདུག I'm very happy ཟེར། ང་སེམས་པ་དགའ་བོ་འདུག་ང་སེམས་པ་སྤྲོ་བོ་འདུག་སྙིང་ཁ་གཅིག་པར་ད་དགའ་སྤྲོ་དགའ་དགའ་སྤྲོ་སྤྲོ། ཨ་ནི་ང་ཚོ་གཞས་དེ་འདྲ་ཡོད་ར། དགའ་དགའ་སྤྲོ་སྤྲོ་ནང་དུ་ང་ཚོ་བོད་རིགས་སྤུན་ཟླ་ལ་ཡི་དེ་འདྲ་གཞས་དེ་འདྲ་ཡོད་ར། དབྱར་ཁར་ལ་རེད། ད་རང་། ཨ་ནི་བདེ་སྐྱིད་ལ་ནི་ག་ལ་འོ་རེད། ཨ་ནི་ང་ཚོ་ག་ལ་འོ་རེད། དཀའ་ངལ་མེད་སེམས་པ་སྐྱིད་པོ་དཀའ་སེ་བདེ་སྐྱིད་བདེ་སྐྱིད་ལ་རེད་བ། བདེ་བ་ལ་ནི་ཁྱོད་རང་ལ་དཀའ་ངལ་ཁྱོན་ནས་མེད་པ་ར། བདེ་བོ་ཡིན་པ། དཔེར་ན་གཟུགས་པོ་ལ་ན་ཚ་མེད་ན་གཟུགས་པོ་བདེ་བོ་རེད་ར། ཁྱོད་རང་ལ་དཀའ་ངལ་འདྲ་བོ་དེ་འདྲ་ག་གེ་མེད་ན་བདེ་བོ་རེད། ཨ་ནི་ག་རེ་རེད། བདེ་བོ་ཡིན་ན་སེམས་པ་སྐྱིད་པོ་ཡོད་ར། དཀའ་ངལ་ཡོད་ན་ནི་བདེ་བོ་ཡོད་མ་རེད། དཀའ་ངལ་ཡོད་ན་དེ་འདྲ་བདེ་སྐྱིད་ཡོད་མ་རེད། དཀའ་ངལ་མེད་ན་བདེ་སྐྱིད་ཡོད་ར། ཨ་ནི་དཔེར་ན་དཀའ་ངལ་འདྲ་བོ་ཅིག་འཕྲད་སོང་ན་དེ་དཀའ་ངལ་དེ་ང་ལ་ག་རེ་བྱས་ནས་འཕྲད་དགོས་རེད། མི་གཞན་པ་ལ་འཕྲད་གི་མིན་ན་ང་གཅིག་པོ་ལ་ག་རེ་འཕྲད་དགོས་རེད། དེ་འདྲ་འདྲ་བོ་བསམ་བློ་གཏོང་ན་དཔེ་དཀའ་ངལ་ཡོད་ར། བདེ་སྐྱིད་ཡོད་མ་རེད། དེ་དཀའ་ངལ་འདྲ་བོ་ཅིག་འཕྲད་སོང་ན། དཀའ་ངལ་དེ་ང་ལ་འཕྲད་ན་ག་མི་འདུག་གང་ཡིན་ཟེར་ན་དཀའ་ངལ་དེ་ང་གདོང་ལེན་བྱེད་ཐུབ་ཀྱི་འདུག་ག་ཡོད་མ་རེད། དེ་ལ་ང་ལ་འཕྲད་ན་འཕྲད། དེ་འདྲ་འདྲ་བོ་འཕྲད་ན་དཀའ་ངལ་དེ་དཀའ་ངལ་ཞེ་དྲག་ཚོར་མ་རེད་ར། ཁ་སང་སྔ་མ་ངས་ཁྱོད་ཚོ་ལ་དཔེ་བཞག་ཡིན་པ། དཔེར་ན། ཁྱོད་རང་ཆུ་གི་ལ་སི་དེ་ཆུ་ཕོར་བ་གང་སྐར་མ་1-2་འཇུ་ན་ཁྱོད་རང་ཡག་པོ་འཇུ་ཐུབ་ཀྱི་ར། ཨ་ནི་ཆུ་ཚོད་1་ཙམ་ཆུ་ཚོད་2་ཙམ་ཉི་མ་1་ཙམ་ཁྱོད་རང་ཆུ་གི་ལ་སི་གང་འཇུ་ཟེར་ན་འཇུ་ཐུབ་ཀྱི་མ་ར། དེ་ག་རེ་དཔེ་བཞག་སོང་ངས། དེ་ཕར་ག་རེ་ལབ་སོང་ངས། ག་རེ་ལབ་སོང་། ད་ངས་ཁ་སང་འདི་དཔེ་འདི་བཞག་ཡིན་པ། དཔེར་ན་ཁྱོད་རང་དཀའ་ངལ་འདྲ་བོ་འཕྲད་སོང་ན། ད་དཀའ་ངལ་དེ་དཀའ་ངལ་ཆེན་པོ་འདུག་གང་ལ་ག་རེ་བྱས་ནས་འཕྲད་ཡིན་ན་ཟེར། ཁྱོད་རང་དེ་དཀའ་ངལ་སྐོར་ལ་དོ་ར་བསམ་བློ་བཏང་བསྡད་ན། ཁྱོད་རང་དཀའ་ངལ་དེ་ཆེན་པོ་ཆགས་འགྲོ་ར། ཆེན་པོ་ཆེན་པོ་ཆགས། ཨ་ནི་དཀའ་ངལ་དེ་ག་ཡོད་མ་རེད། དེ་དུ་ང་ལ་འཕྲད་ཀྱི་རེད། ག་ཡོད་མ་རེད། དེ་དུ་ཤག་ཤོག་ཁོ་རང་གི་དཀའ་ངལ་དེ་ཕར་སེལ་ཐུབ་ན་སེལ། སེལ་མ་ཐུབ་ན་དེ་འདྲའི་འདྲ་བོ་རེད་ཟེར་ནས་ཤག་ཤག་ན་དཀའ་ངལ་དེ་ང་ཚོ་ལ་དཀའ་ངལ་ཞེ་དྲག་བརྩི་གི་ཡོད་མ་རེད། ཁོ་ལམ་སང་ཕར་མེད་མཁན་ཆགས་འགྲོ་གི་ར། ཨ་མ་ད་དཀའ་ངལ་དཀའ་ངལ་དེ་ལ་ཤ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 ། ཡ་ཡ། ལ་ད། ཆུ་ག་ཚོད་རེད་ཤག་ཨ་ལས་ཁྱོད་འདི་ར་ཤེས། ཆུ་ཚོད་5་དང་སྐར་མ་46། ཡ་ཡ་ད་ང་ཚོ་འཛི་ར་ཚ་དྲོ་ཡིན་ད་ལོ་ཏིས་ད། ཧ་ཅང་ལ་ནི། ཧ་ཅང་ལ་ནི། དཔེ་ཡིན་ནི་ར་ཅི་བྱུང་པ། ཧ་ཅང་ལ་ནི་དཔེ་མང་པོ་ལ་ཤེས་ར་ང་ཚོ། དཔེར་ན་ཁྱོད་རང་ཡི་གེ་ཡག་པོ་བྲིས་ན་ཧ་ཅང་ཡག་པོ་བྲིས་འདུག་ཟེར་ར། ཧ་ཅང་ལ་ནི་དཔེ་ཡག་པོ། དཔེ་ཡག་པོ་འདྲ་བོ་ཡོད། འོ་མེད་ན་ཧ་ཅང་ལ་ནི་མང་པོ་འདྲ་བོ་ཡོད། འོ་མེད་ན་དཔེ་མང་པོ་འདྲ་བོ་གོ་དགོས་ར་ད་ལ་གོ་སོང་། དཔེར་ན་ཁོ་གཟུགས་པོ་ཧ་ཅང་ཆེན་པོ་འདུག་ཟེར་ར། He is very very big ལ་ཤི་ར། ང་ཚོ་ཨིན་ཇི་ནང་ very ལ་ཤི། Very good ལ་ནི་ཧ་ཅང་ལ་ཤི་ར། ཧ་ཅང་ལེགས་པོ་འདུག་དེ་ཤི་ཧ་ཅང་ཆེ་བའི་གི་ནམ་དུས་ཤིག་ཡིན། ནམ་དུས་ལ། ང་དེ་རིང་ཧ་ཅང་སྐྱིད་པོ་འདུག་ག་ཅི་ནས་དེ་རིང་ང་ཚོ་རྒྱ་གར་ལྟད་མོ་ལྟ་ཡོད་རེད། ད་རང་དཔེ་ཡག་པོ་དེ་འདྲ་ལ་ཡ་ར་དཔེ་ཆའི་ནང་ལ་དེ་རིང་ང་ཧ་ཅང་སྐྱིད་པོ་འདུག་དེ་རིང་ང་ཚོ་རྒྱ་གར་ལྟད་མོ་ལྟ་ཡ་ཡོད་རེད་ཟེར་རྒྱུ་མཚན་དང་བཅས་པ་ང་སྐྱིད་པོ་འདུག་སྐྱིད་པོ་ཡིན་པའི་རྒྱུ་མཚན་ཚང་མ་བཤད་ཡ་འདུག་ར། ཡ་ཡ། ད་ང་ཚོ་དེ་ངས་འགྲེལ་བཤད་འདྲ་བོ་ཨོ་ཙི་རྒྱག་ཚར་ཡིན། ཁྱོད་ཚོ་མགོ་ཚོས་མ་སོང་ན་རྗེས་ལ་ཡང་བསྐྱར་ཕ་གིར་ཅིམ་སི་ང་ཚོ་ཕ་གིར་སྐད་ཆ་དྲིས་ཤོག་ད་ང་ཚོ་དུས་ཚོད་མི་འདུག་ཁྱོད་ཚོ་ཅི་ཀློག་ད་ཡང་ད་འདི་ལ་མ། དབྱར་ཁ་ནི་ཕྱི་ཟླ་6་པ་བར་ཚུགས་པ། རི་དང་ཤིང་སྐབས་ཡིན། ཆར་པ་ཡང་ཡང་བབས། འབྲུག་སྒྲ་སྒྲོག་འབྲུག་སྒྲ་སྒྲོག་ཆུ་སྲིན་དང་དེ་དང་མི་དང་སེམས་ཅན་ཚང་མ་དགའ་སྤྲོ་དང་བདེ་སྐྱིད་ཧ་ཅང་ཆེན་པོའི་ནམ་དུས་ཤིག་ཡིན། ཧ་ཅང་ནང་ཆོས་ནས་མི་དང་སེམས་ཅན་ཚང་མ་དགའ་སྤྲོ་དང་། མི་དང་སེམས་ཅན་ཚང་མ་དགའ་ཧ་ཅང་ཆེ་བའི་ནམ་དུས་ཤིག་ཡིན། ཧ་ཅང་ཆེ་བའི་ནམ་ ཡ་ཡ། ཚང་མ་ཡ་ཀློག་ཡིན་པ། ཚང་མ་ཀློག་ཡིན་པ། ཀློག་ཡིན། ཨོ་ཁེ། ཡ་ཡ། ད་ངས་ཅིག་ཀློག་ཁྱོད་ཚོ་རྗེས་ལ་དེ་འདྲའི་འདྲ་བོ་ཀློག་དོགས་དེ་ལྟ་ཨ་ལོ། ཁྱོད་ཚོ་སྐད་མ་རྒྱག་ཉན་དེ་ཨ་ལོ། ཨ་ནི་ཁྱོད་ཚོ་ག་ལེ་ག་ལེ་བྱས་ནས་ཀློག་དགོས་ད་ལོ། ཨ་ནི་ཁྱོད་ཚོ་རབ་ཏུ་བྱུང་ན་ཁྱོད་ཚོ་དུས་ཚོད་འདི་འདྲའི་ཀློག་དགོས། ད་བ་ཡ་བཏགས་ཡ་ར་ཡར་དབྱར་ཁ་ཟེར་ར། དེ་འདྲ་འདྲ་བོ་བྱས་ནས་མ་ཅིག་ཅིག་བྱས་ནས་ཀློག་ཕ་དེ་རྗེས་ལ་མ་རིག་ནས་ཀློག་ཡ་ར། དེ་ཚོ་ཀློག་ཐུབ་ན་དཔེ་ཡག་པོ་རེད། དབྱར་ཁ། དབྱར་ཁ་ནི་ཕྱི་ཟླ་6་པ་ནས་ཕྱི་ཟླ་8་པའི་གི་བར་ཡིན་ཟེར་ར། ཨ་ནི་འབྲུ་རིགས་དང་ཤིང་ཏོག་སོགས་སྨིན་པའི་གི་སྐབས་ཡིན། ཆར་པ་ཡང་ཡང་བབས། འབྲུག་སྒྲ་གྲགས། སྤྲིན་དང་སྨུག་པ་འཁྲིགས། ཉི་འོད་དྲོ། རླུང་བུ་འཇམ། ས་གཞི་ཡོངས་རྫོགས་སྔོ་ལྗང་ལྗང་དང་མཛེས་པའི་མེ་ཏོག་སྣ་ཚོགས་གང་སར་སྐྱེས། དབྱར་ཁ་ནི་ནམ་དུས་བཞིའི་ནང་ནས་སྐྱིད་ཤོས་ཡིན། མི་དང་སེམས་ཅན་ཚང་མ་དགའ་སྤྲོ་དང་བདེ་སྐྱིད་ཧ་ཅང་ཆེ་བའི་ནམ་དུས་ཤིག་ཡིན་ཟེར་ནས་ཚིག་གཉིས་གཉིས་བྱེད་ས་ཡི་མང་ཆེ་བ་ཡོད་ར། ཨ་ནི་ཚིག་གསུམ་གསུམ་བྱེད་ས་དེ་འདྲ་བྱས་ནས་ཀློག་དགོས། ཧ་གོ་སོང་། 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 ཨ་ནི་ཁྱོད་ཚོ་ཁ་སང་སློབ་སྦྱོང་དེ་ཚོ་ཡག་པོ་ཀློག་ཨ་ནི་ཀློག་རེ་མགྱོགས་པོ་མ་ཡིན་པ་བྱས་ག་ལེ་ག་ལེ་ཀློག་ཨ་ལོ། ཨོ་ཡ།